རིང་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་ཞུས་པའི་རྩོམ་སྒྱུར་ཟབ་སྦྱོང་ཐེངས་15པའི་དབུ་འབྱེད་མཛད་སྒོར་ཆེད་དུ་མགྲོན་འབོད་ཞུས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲུང་འཕར་མཆོག་དང་། བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་འགན་འཛིན་དགེ་བཤེས་ལྷག་རྡོར་ལགས་མཆོག་ད་ག་ནང་བཞིན་བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་དྲུང་ཆེ་དང་། ཟབ་སྦྱོང་དུ་འགོ་ཁྲིད་གནང་། སློབ་ཁྲིད་གནང་མཁན་དགེ་རྒན་རྣམ་པ། ཨ་ནི་དཔེ་མཛོད་ཁང་གི་སྡེ་ཚན་འགན་འཛིན། ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་སློབ་ཕྲུག་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ལས་རིམ་ཐོག་མ་འདི་ལ་སྐུ་མགྲོན་གཙོ་བོ་མཆོག་ནས་གནང་སྩལ་མཆོད་མེ་ཞལ་ཕྱེ་གནང་རྒྱུ་རེ་སྐུལ་ཞུ་རྒྱུ་ཡིན། ཐུགས་རྗེ་གནང་ཞུ་ཡས་ཡིན། དེའི་རྗེས་ལ་བཀྲ་ཤིས་པའི་སྨོན་ལམ་འདོན་རྒྱུ་ཡིན། དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་པ་ཞབས་སུ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པའི་མཆོག་གསུམ་བདེན་པས་རྩད་ནས་གཅོད་གྱུར་ཅིག། ད་དེ་ནས་བོད་ཀྱི་དཔེ་མཛོད་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་ནས་དབུ་འབྱེད་གསུང་བཤད་གནང་རོགས་གནང་ཞུ་ཡས་ཡིན། ད་དེ་རིང་འདི་བོད་ཀྱི་དཔེ་མཛོད་ཁང་གི་ཟླ་བ་གསུམ་གྱི་རྩོམ་སྒྱུར་ཟབ་སྦྱོང་ཐེངས་15པའི་ཨ་ནི་དབུ་འབྱེད་མཛད་སྒོའི་སྐབས་ལ་ཆེད་དུ་གཉེར་ནས་ཨ་ནི་སྐུ་མགྲོན་གཙོ་བོར་ཕེབས་པའི་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་མཆོག་ད་ག་ནང་བཞིན་གྱི་ཨ་ནི་དཔེ་མཛོད་དྲུང་ཆེ་དང་རྒན་ལགས་རྣམ་པ། ཨ་ནི་སློབ་ཕྲུག་རྣམ་པ་ཚང་མ་ལ་སྙན་སེང་ཞུ་ཡས་ལ། ད་ལྟ་ཨ་ནི་ཟབ་སྦྱོང་གི་རེའུ་མིག་ནང་ལ་བཀྲམ་པ་ནང་བཞིན། ཨ་ནི་2006ནས་བྱས་ནས་ཟབ་སྦྱོང་དེ་གལ་ཆེན་པོ་བརྩིས་བྱས་ཚུགས་བྱས་ནས་ད་ལྟ་ཐེངས་15པ་སླེབས་བྱས་ནས། ཨ་ནི་དེའི་ནང་ལོགས་ལ་ད་ཕལ་ཆེར་སློབ་ཕྲུག་400ལྷག་ཙམ་ཅིག་ལ་གང་ལ་གང་འཚམ་གྱི་ཕན་ཐོགས་ཅིག་བྱུང་ཡོད་རེད། ཨ་ནི་ངས་དེ་རིང་འདི་རྒྱས་ཤིང་རྒྱས་པ་ཞུ་དགོས་ཡ་གང་ཡང་མི་འདུག་ང་ཚོ་རྗེས་ལ་སྐད་ཆ་བཤད་དུས་ཚོད་རག་རེད་དེ། ཡིན་ནའི་ད་ལྟའི་བོད་ཀྱི་གནས་སྟངས་ང་ཚོ་ལྟ་ཡོང་དུས། ཨ་ནི་བོད་ནང་ལ་རྒྱ་མི་གིས་བོད་རྒྱ་ནག་ཅན་དུ་བསྒྱུར་བ། Sinicization ཟེར་གྱི་བོད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་ལབ་བྱས་ནས་དེ་ནས་ནང་ཆོས་རྒྱ་སྐད་སྒང་ལ་བསླབ་དགོས་རེད། རེད་བ། སློབ་གྲྭ་ཁག་ནང་ལ་རྒྱ་ཡིག་བསླབ་དགོས་རེད་ཟེར་བྱས་ནས་བོད་ཡིག་འདི་གྱད་ཕར་ག་ལེ་ག་ལེ་མེད་པ་བཟོས་ནས། ཨ་ནི་ཁོར་ཡུག་ཁོ་རང་ནང་ལོགས་ལ་ཡང་ད་རྒྱ་ཡིག་མ་ཤེས་ན། ཨ་ནི་ཚོང་དང་ག་རེ་ཐོག་ལ་ཡིན་ན་ཞེ་དྲག་བྱེད་ས་མེད་དེ་གས་དེ་འདྲས་ཅིག་ད་ཅིག་མང་ཁ་ཉུང་གི་མ་བསྟན་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་ནས། ད་ང་ཚོ་བསམ་བློ་མ་བཏང་ན་ད་འགྲིག་འགྲིག་རེད། བསམ་བློ་བཏང་ན་དངངས་འཚབ་བྱེད་ཡས་ཀྱི་དུས་ཚོད་ཅིག་ཆགས་ནས། ད་བོད་མི་མང་ཆེ་བོད་ལ་ཡོད་རེད། བོད་ལ་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ང་ཚོ་སྐྱབས་བཅོལ་ནང་ལ་བསྡད་མཁན་ལ་ཆ་བཞག་པ་ཡིན་ན་ད་བརྒྱ་ཆ་50ཙམ་ཅིག་ཕྱི་རྒྱལ་ཁག་ལ་སླེབས་ཚར་ཤག་ད་ཆིག་འབུམ་ལྔ་ཁྲི་འདྲ་བོ་ཅིག་གྲངས་ཀ་བརྩི་གི་ཡོད་རེད་བ། ནམ་རྒྱུན་ད་དེ་འདྲ་རེ་ཅིག་ཡོད་ན་ད་བརྒྱ་ཆ་50ཙམ་ཅིག་ཕྱི་རྒྱལ་ལ་སླེབས་ཚར་ཤག་རེད་བ། ད་ད་དུང་དཔེ་འགྲོ་བའམ་འགྲོ་བ་ལ་མངོན་དུ་ཕྱོགས་བསྡད་མཁན་མང་པོ་ཡོང་གི་རེད་བ། ད་རྒྱ་གར་ནང་འདུག་བྱས་ནས་བྱས་ཙང་ད་ཕྱི་རྒྱལ་ལ་བསྡད་མཁན་དེ་གྱད་ལ་ད་བོད་ཡིག་སྦྱང་ཡའི་གོ་སྐབས་དཀོན་པོ་རེད། དངོས་གནས་ཁ་ཐུག་ཞུས་པ་ཡིན་ན། ང་ཕྱི་རྒྱལ་ལ་ཐེངས་མང་པོ་འགྲོ་མྱོང་། གཟའ་མཇུག་གི་སློབ་གྲྭ་ཟེར་ཅིག་ད་ས་གནས་བོད་མི་སོ་སོ་གིས་དཀའ་ལས་བརྒྱབ་བྱས་ནས་གཟའ་མཇུག་གི་སློབ་གྲྭ་ཟེར་ཅིག་བཟོས་རེད། ཞེ་དྲག་ཡག་པོ་རེད། ཕན་ཐོགས་ཡོང་གི་རེད། ད་ དེ་ཡིན་ན་བོད་པའི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་ཟེར་ཏེ། གཏིང་ཟབ་པོའི་གི་སློབ་སྦྱོང་ཅིག་བྱས་ནས་ཁོ་དར་ཆ་འདྲ་བོ་དེ་ཡར་འཕྱར་མཁན་གང་ལ་གང་འཚམ་ཅིག་བཟོ་མ་ཐུབ་ན། དེ་ག་ས་ཅིག་བོད་སྐད་ཆ་རེ་ཆོ་རེ་ཤེས་འདུག་མཁན་ཅིག་དང་། བོད་ཡིག་ཆ་རེ་ཆོ་རེ་བྲི་ཐུབ་པ་ཅིག་ཇི་ལེ་བི་བཟོ་འདྲ་བོ་བོད་ཡིག་དེ་འདྲ་བྲི་ཐུབ་པ་གི་ཁག་པོ་ཞེ་དྲག་རེད་ད། དེ་འདྲ་ད་དེ་ང་ཚོ་དར་ཆ་དེ་ང་ཚོ་འཛིན་དགོས་ཡོད་རེད་ད། ད་འཛིན་སུས་འཛིན་དགོས་རེད་ཟེར་ན་ད། གཙོ་བོ་ལོ་ན་གཞོན་པ་ཚོ་གིས། ད་རྒན་པ་ངེད་ཀྱི་ཁོངས་ལ་དཔེར་ན་ང་སྐྱབས་བཅོལ་ལ་ཡོང་དུས་ང་ལོ་ཕལ་ཆེར་དྲུག་བདུན་ཅིག་རེད། དེ་ནས་སྐྱབས་བཅོལ་ནང་ལ་ད་ང་ཚོས་ཤེས་ཡོན་སྦྱངས་བྱས་ནས། ཅིག་དེང་སང་གི་ཤེས་ཡོན་རེད། གནའ་སྔ་མོའི་ཤེས་ཡོན་རེད་ཅེས་སྦྱངས་བྱས་ནས་ད་ང་ཚོའི་མི་ཐོག་དེ་གང་ལ་གང་འཚམ་ཅིག་དེ་ངས་ག་རེ་ཟེར་དགོས་རེད་ད། དམིགས་བསལ་ངའི་མི་རབས་འདི་ལ་བསྔགས་བརྗོད་བྱེད་ཀྱི་མེད་དེ་དངོས་ཡོད་གནས་ཚུལ་རང་ཁྱེད་རང་ཚོ་མཐོང་གི་རེད། དེང་སང་བཀའ་བློན་ནས་བྱས་ནས་ད་སྲིད་སྐྱོང་ནས་བྱས་ནས། དེ་ནས་གཞུང་ཞབས་ལས་ཀ་བྱེད་མཁན་ཚང་མ་ད་ང་ཚོའི་མི་ཐོག་འདི་སྐབས་ནས་བྱུང་བསྡད་ཡོད་རེད། ཁོ་ད་སྔ་མའི་གི་ཤུལ་དེ་དང་གསར་པ་ཡོང་མཁན་དེ་གཉིས་ད་མཐུད་ཀ་རེ་ཅིག་བརྒྱབ་ཐུབ་ས་ཅིག་བྱུང་ཡོད་རེད་བསམ་གྱི་ཡོད་རེད་ངས། རེད་བ། དེ་བྱུང་བསྡད་ཡོད་རེད། ད་དེ་དུས་ཕྱི་རྒྱལ་ལ་འགྲོ་ཡས་དེ་ཤུགས་ཆེན་པོ་ཡོད་མ་རེད་ད། དེ་འདྲས་ཀྱི་ད་ཐུགས་རྗེ་བཀའ་དྲིན་ཡིན་གྱི་རེད་ཅིག་བྱས་ན། དེང་སང་ཁྲ་ཁྲ་ཟིང་ཟིང་མང་པོ་ཅིག་མཐོང་། ཨ་ནི་ལས་ཀ་བྱེད་ས་དང་སློབ་སྦྱོང་བྱེད་ས་ད་མ་འགྲོ་ཟེར་ཡས་ཡོད་མ་རེད། མི་སོ་སོ་ཁྱིམ་ཚང་གི་དཀའ་ངལ་ཡོད་ཀྱི་རེད། གནས་ཚུལ་མང་པོ་ཡོད་ཀྱི་རེད་དེ། ཡིན་ན་ད་དེ་འདྲས་ཅིག་ཆགས་དུས་ཞེ་དྲག་ཁག་པོ་རེད། དཔེར་ན་གཟའ་མཇུག་གི་སློབ་གྲྭ་ཆ་བཞག་པ་ཡིན་ན་ཉི་མ་ལྔ་འགོ་བསལ་མཉམ་དུ་འཛིན་གྲྭ་ཕྱིན། ཨ་ནི་འདི་ཉི་མ་གཟའ་སྤེན་པ་དང་ཉི་མ་གཉིས་འདི་ཡང་འཛིན་གྲྭ་ཚོགས་ག་ཤོག་ཟེར་དུས། ད་འདི་འཛིན་གྲྭ་ཚུགས་སྟངས་དེ་གཅིག་པུ་དེ་བློ་འགྲོ་བོ་ཅིག་དང་སྙིང་རྗེ་པོ་ཞེ་པོ་ཅིག་བཟོ་མ་ཐུབ་ན། ཁག་པོ་རེད་བ། བདུན་ཕྲག་གཅིག་ཆ་ཚང་འཛིན་གྲྭ་ཚོགས་ཤོག་ཟེར་ན། དྲང་པོ་བཤད་ན། སྤུ་གུའི་སེམས་ཁམས་དང་ག་རེ་བསམ་བློ་བཏང་ན་ཁག་པོ་རེད་བ། དེ་ངས་ཕ་གིར་རང་ལ་དེ་འདྲའི་སྐད་ཆ་བཤད་མྱོང་། དེ་བྱེད་དུས་ད་རེ་བ་བརྒྱབ་ས་འདྲ་བོ་དང་དུས་ཚོད་ཏོག་ཙམ་ཡོད་པ་དེ་ད་གཙོ་བོ་རྒྱ་གར་ནང་བལ་ཡུལ་བྱས་གཙོ་བོ་རྒྱ་གར་ནང་ལ་ཆགས་ཀྱི་ཡོད་རེད་ད། ད་རྒྱ་གར་ནང་ལ་ང་ཚོ་གི་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་པའི་གི་མཐུན་རྐྱེན་གང་ལ་གང་འཚམ་ཡོད་རེད། ད་གོ་སྐབས་ཡོད་རེད། བྱེད་དུས་གོ་སྐབས་དེ་ང་ཚོ་རྩ་ཆེན་པོ་ཞེ་པོ་ཅིག་དང་ཛ་དྲག་གི་གོ་སྐབས་ཅིག་བརྩིས་བྱས་ནས། ཨ་ནི་འགན་ཡོད་མཁན་དབང་ཆ་ཡོད་མཁན་སྒང་ནས་ད་སྒང་ནས་བྱས་ནས་ད་གཞུང་ནས་ཡིན་ན་རེད། དེ་མིན་པའི་གི་ད་ག་རེ་ཟེར་དགོས་རེད། ད་སློབ་གཉེར་ཁང་སོ་སོ་གི་འགན་ཡོད་མཁན་དེ་ཚོ་གིས་འགན་འཁྱེར་བྱས། ད་འགྲོ་སོང་བཏང་ཡས་ཡོད་ན་འགྲོ་སོང་བཏང་། རེད་བ། འཆར་གཞི་སྒྲིག་གི་ཡོད་ན་འཆར་གཞི་སྒྲིག་ལོ་གཞོན་པ་ཚོ་གིས་དེ་ལ་རྦད་དེ་སེམས་ཤུགས་བྱས་ཀྱི་ཡོང་། ང་ཚོ་ཧ་རུབ་པ་རུབ་བྱས་ནས་ཤུགས་ཅིག་མ་བརྒྱབ་ན། འོ་ད་ཉག་ཕྲ་བོ་ཞེ་པོ་ཅིག་ང་ནི་ཉག་ཕྲ་བོ་ཞེ་པོ་ཅིག་མཐོང་གི་འདུག་བོད་པའི་གི་སྐད་ཡིག་ཉམས་ཉེས་དེ་ཁོར་ཡུག་ཉམས་ཉེས་དེ་གཅིག་པ་གཅིག་རྐྱང་རེད། ཁོར་ཡུག་ཉམས་ཉེས་དེ་མངོན་གསལ་དོད་པོ་ཞེ་དྲག་རང་མེད་པ་བྱས་ནས་གང་འཚམ་ཅིག་ནས་ཅིག་ཧ་གོ་ཡོང་དུས་ཕྱི་ཚར་རེད། དཔེར་ན་ཡར་ཟེར་མི་གཅིག་ཤིང་གཅིག་བཅད། མར་ཟེར་མི་གཅིག་ལ་ཆུ་བཙོག་པ་བཟོས་དུས་མངོན་གསལ་དོད་པོ་ཞེ་དྲག་ཡོད་མ་རེད། དེ་འདྲའི་དེ་འདྲ་བྱས་ནས་གང་འཚམ་ཅིག་ནས་ཉམས་ཉེས་ཤུགས་ཆེན་པོ་ཅིག་ཆགས་ཡོང་དུས། ཨ་ནི་irrecoverable ཟེར་ཨིན་ཇི་གི་ལབ་ཡས་ནང་བཞིན་ཨ་ནི་བསྐྱར་གསོ་བྱེད་མ་ཐུབ་པའི་མཚམས་ཅིག་སླེབས་བྱས་ནས་ད་རྒྱལ་ས་ཆེ་ཡ་དེ་ཚོ་ང་ཚོ་མཐོང་གི་འདུག་བ། རླུང་དེ་ག་འདྲས་ཞིག་འདུག་མཁའ་རླུང་དེ་ག་འདྲས་ཞིག་འདུག་ལྡི་ལི་དེ་བ་ཆ་བཞག་ན་ཆུ་དེ་ག་འདྲས་ཞིག་འདུག་ཉེན་ཁ་ཚ་བོ་ཞེ་པོ་ཅིག་རེད། དེ་ད་ལྟ་པེན་ཌེ་མིག་དེ་ང་ཚོ་དེ་ནད་ཡམས་དེ་ལ་ཞེ་པོ་ཅིག་ཞེད་སྣང་དེ་ཚོ་མང་པོ་བྱེད་ག་བྱེད་རེད་མ་གཏོགས། པེན་ཌེ་མིག་དེ་ག་ཚད་སྡུག་ན་ཡང་ད་སྔ་མ་དང་མ་འདྲ་བ་བྱས་ནས་ཁོ་ཟླ་བ་ཁ་ཤས་ཁ་ཤས་ནང་ལ་ཁབ་འདྲ་མི་འདྲ་བཏོན་ཡོང་གི་འདུག་བ། ཅིག་རྒྱབ་ཡས་འདུག་བ། སྨན་བཅོས་རེ་མི་འདུག་ཟེར་གི་ཟེར་གི་ལ་ཅིག་བྱེད་ཡས་འདུག་བ། ཁོར་ཡུག་ཉམས་ཉེས་སྡུག་ཅག་བྱེད་བྱེད་ལྷག་པར་དུ་ཆུ་ར་ཅིག་འཐུང་ཡས་མེད་ན་ཁབ་རྒྱབ་ཡས་ཡོད་རེད་བས། ངས་དྲང་པོ་བཤད་ཡིན་ད། དེ་ཚོ་ང་ཚོ་མི་གི་བསམ་བློ་ཁྱོན་ནས་འཁོར་བཏང་མི་འདུག་སོ་སོའི་མདུན་དེ་རྐྱང་རྐྱང་བྱས་ད་ཟ་ཡས་འཐུང་ཡས་ད་འཁྲབ་ཡས་དེ་མ་གཏོགས་གི་དཔེ་མ་སྲིད་སྐྱོ་བོ་རེད་ཤག་དུད་འགྲོ་དང་འདྲ་སི་སི་རེད་ཤག་དུད་འགྲོ་དེ་མི་གི་ཁྱད་པར་ཅིག་དགོས་རེད་བ། མགོ་ཆེན་པོ་ཅིག་འཁྱེར་ཀླད་པ་ཆེན་པོ་ཅིག་འཁྱེར་དེ་བསམ་བློ་བཏང་ཡས་དོན་དག་རེད་བ། དུད་འགྲོ་ཡིན་ན་ད་ཁག་ཡོད་མ་རེད། བསམ་བློ་བཏང་ཡས་ནུས་པ་ཁོ་རང་ཡོད་མ་རེད་བ། མི་ལ་དེ་འདྲའི་བསམ་བློ་བཏང་ཡས་ནུས་པ་ཡོད་དུས་དེ་བསམ་བློ་མ་བཏང་ན། སྤྱིར་བཏང་ནས་འཛམ་བུ་གླིང་ཁོ་རང་དཀའ་ངལ་ཆེན་པོ་ཞེ་པོ་ཅིག་ད་འཕྲད་དེ་འཕྲད་བཞིན་པ་རེད། ད་དུང་སྡུག་རུ་འགྲོ་ཡས་མ་གཏོགས་གི་ཡག་རུ་འགྲོ་ཡས་ཁག་པོ་རེད། So the way we are living today is almost like intentionally committing a global suicide. འོ་འཛམ་གླིང་ཡོངས་རྫོགས་རང་ཤི་རྒྱབ་ཀྱི་ལམ་ཁ་ཅིག་ལ་འགྲོ་བསྡད་མཁན་བཟོ་འདྲ་ཅིག་ང་ནི་མཐོང་གི་འདུག་གཅིག་བྱས་ན་maybe I'm very pessimistic. གཅིག་བྱས་ན་ངའི་བསམ་བློ་བཏང་སྟངས་སྐྱོ་དྲགས་ཡིན་གྱི་རེད། ཡིན་ན་དངོས་ཡོད་གནས་ཚུལ་ངས་དེ་འདྲ་ཞིག་མཐོང་གི་འདུག་རེད་བ། ད་འཛམ་བུ་གླིང་ཕར་བཞག་ནས་ང་ཚོ་བོད་པ་བསམ་བློ་བཏང་དང་ད། རྒྱལ་བ་རིན་པོ་ཆེ་དགུང་ལོ་87་རེད། ད་སང་ཉིན་གནངས་ཉིན་འཁྲུངས་སྐར་བརྩིས་87་ཕེབས་སོང་བ། ད་སྐུ་མདུན་གྱི་ཞལ་བཞེས་བཟང་པོ་གནང་ནས་ལོ་20་ཙམ་དེ་འདྲ་བཞུགས་ཀྱི་ཡིན་གསུང་གི་ཡོད་རེད། ཞེ་པོ་ཅིག་གཟི་བརྗིད་རེད། ང་ཚོ་སྐལ་བ་བཟང་པོ་རེད། དེ་ཡིན་ན་ད་ལྟ་ཡང་སྐུ་མདུན་ལ་རེ་བ་བརྒྱབ་བསྡད་ཡོད་རེད་བས་ང་ཚོ། མཇལ་ཁ་རག་སོང་། དཔེ་ཡག་པོ་བྱུང་སོང་། བརྟན་བཞུགས་ཕུལ་ཡས་བྱུང་སོང་། དཔེ་ཡག་པོ་བྱུང་སོང་ཟེར་ལབ། ཉིན་རེ་ཉིན་རེ་བྱེད་སྒོ་རྣམ་གཞག་འདི་ཚོ་གཅིག་ག་སེམས་ཤུགས་དང་གཅིག་ག་མེད། བོད་ནང་ལ་དཀའ་ངལ་ཉིན་རེ་ཉིན་རེ་ག་ཚོད་འཕྲད་བསྡད་ཡོད་མེད་ཀྱི་བསམ་བློ་གཅིག་ག་མེད། གནས་ཚུལ་ཤེས་ཐབས་ཤེས་མ་བྱེད། ཨེ་འདུག་བྱས་ནས་མོ་བཱལ་ཕོན་འདྲ་ཅིག་ཁྱེར་ནས་འདི་འདྲ་ཟེར་འགྲོ་བསྡད་ན་འགྲིག་ས་རེད་པས། ད་ངས་བཀའ་བཀྱོན་བཏང་གི་རེད། ད་དང་པོ་ཁོ་རང་ ཨ་ས་སྐབས་སྐྱོ་མེད་ཤ་ཚིག་ཁ་ལ་གཏམ་སྙན་མེད་ཟེར་ལབ་རེད། ངས་འདི་ཕན་ན་བསམ་ནས་ལབ་གི་ཡོད་རེད་མ་གཏོགས་དེ་ག་སེ་མཛད་སྒོ་ཅིག་ཚུགས་ཀྱི་ཡིན་ན་འདི་ལས་སླ་པོ་རེད། འོ་འདི་བྱེད་དུས་ངས་དང་པོ་ཉི་མ་དང་པོ་ཁོ་རང་ནས་ཁྱེད་རང་ཚོ་ལ་འདི་ལབ་དགོས་ཡོད་དེ། ང་ཚོ་ལ་ལས་འགན་ཆེན་པོ་ཅིག་རེད་དེ་གོ་སྐབས་བཟང་པོ་ཅིག་རེད། ང་ཚོ་དེ་འདྲས་ཀྱི་གནས་ཚུལ་ཐབས་སྡུག་པོ་ཅིག་དང་འཕྲད་མེད་ན་ཁྱེད་རང་གིས་དཀའ་ལས་བརྒྱབ་ན་ཁྱེད་རང་དཀའ་ལས་ངོ་སོ་སྟོན་ས་ཞེ་དྲག་གང་ཡང་ཡོད་མ་རེད། ཁོ་ཚང་མ་འགྲིག་བསྡད་ཡོད། སྐྱིད་པོ་ཡོད་ན་ད་ཁོ་དཀའ་ལས་བརྒྱབ་ན་རེད་མ་བརྒྱབ་ན་ཁོ་འགྲིག་བསྡད་ཀྱི་འདུག་བ། ད་དེ་འདྲའི་ཉག་ཕྲ་བོའི་སྐབས་ཅིག་ལ་ཅིག་དཀའ་ལས་ཅིག་བརྒྱབ་ན་སོ་སོ་ཡིན་ན་ད་དཔའ་བོ་ཆགས་ན་ཆགས་ཡའི་དུས་ཚོད་ཡོད་རེད་ད། དཔའ་དར་འཁྱེར་ན། དངོས་གནས་རེད་ད། གོ་སྐབས་བཟང་པོ་ཞེ་པོ་ཅིག་རེད་ད། འོ་དེ་རེད། དེ་འདྲ་ཡིན་དུས་ད་རྣམ་པ་ཚོ་ཚང་མ་རྩ་བའི་བོད་སྐད་ནི་མཁྱེན་གྱི་ཡོད་རེད། ཅིག་ང་ཚོ་ཤེས་ཡོན་གྱི་སྲིད་བྱུས་ནང་ལ་ཡིན་ན་ཡང་། ད་རིམ་པས་རིམ་པས་བྱས་ནས་འཛིན་གྲྭ་ལྔ་པ་དྲུག་པ་ཚར་བར་དུ་ཆ་ཚང་ད་སློབ་ཚན་བསླབ་ཡས་ཀྱི་བརྒྱུད་ལམ་འདི་བོད་ཡིག་སྒང་ལ་བཟོ་ཡས་ཀྱི་ང་ཚོས་བྱས་རེད་དེ། བྱུང་བྱུང་བྱུང་ན་ད་དངོས་གནས་འཆར་གཞི་ཅིག་བསྒྲིགས་ན་ཨ་མའི་ཁོག་པ་ཡོད་དུས་ནས་བོད་སྐད་ཡག་པོ་གོ་ཐུབ་ཡས་བྱས་ནས། ཕྲུ་གུ་ཆུང་ཆུང་ད་ལྷག་པར་དུ་ཅིག་སྐད་ཆ་ཡར་མར་ཡག་པོ་གོ་བརྡ་འཕྲོད་ནས་ཡག་པོ་བཤད་ཐུབ་མ་ཐུབ་བར་དུ་བོད་སྐད་རྐྱང་རྐྱང་ཨམ་ཅོག་ནང་ལ་བླུག་དགོས་འདུག་ཨ། འཛམ་བུ་གླིང་གི་ནང་ལོགས་ལ་སྐད་ཡིག་ཉར་ཚགས་བྱེད་སྟངས་དེ་འདྲས་རེད། དེ་ཐུབ་སོང་ན་ཨེ་ནས་ག་ལེ་ག་ལེ་ཁོ་ཨིན་ཇི་བསླབ་ཡས་དང་སྐད་ཡིག་གཞན་དག་བསླབ་ཡས་དེ་ཚོ་སྐྱོན་བྱེད་ཀྱི་ཡོད་མ་རེད། ཞེ་དྲག་ཞེ་དྲག་བྱས་ཙང་ང་ཚོ་གི་སོ་སོའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཟེར་ཡས་དེ་མི་རིགས་ཀྱི་ངོ་བོ་འདྲ་མི་འདྲ་ཡོད་རེད། གདོང་འདྲ་མི་འདྲ་གཅིག་རྣམ་འགྱུར་འདྲ་མི་འདྲ་དུག་ལོག་གོན་སྟངས་འདྲ་མི་འདྲ་གཅིག་ཁ་ལག་ཟ་སྟངས་འདྲ་མི་འདྲ་ཡོད་རེད། དེ་ཡིན་ན་བོད་པའི་གི་ཐུན་མོང་མ་ཡིན་པའི་ངོ་བོ་ཟེར་དུས་ངོ་བོ་གཙོ་བོ་དེ་སྐད་ཡིག་འདི་ལ་ཟེར་དགོས་རེད། སྐད་དེ་ཡི་གེ་དེ། མི་རིགས་དབྱེ་བ་ཕྱེ་ཡོང་དུས་ཀྱི་གདོང་གི་དབྱེ་བ་ཕྱེ་གི་མ་རེད་བ། གདོང་དང་འདྲ་བོ་མང་པོ་འདུག་བ། ཤར་ཕྱོགས་པ་མང་པོ་གདོང་འདྲ་བོ་འདུག་བ། སྐད་ཡིག་གི་ཐོག་ནས་གཙོ་བོ་སྐད་ཡིག་ཐོག་ནས་དབྱེ་བ་ཕྱེ་དགོས་རེད། ད་སྐད་ཡིག་ནས་དབྱེ་བ་ཕྱེ་ཡས་དེ་ཁོ་ཕ་མ་ནས་ཕ་མེས་ནས་མར་བརྒྱུད་བྱས་སྤུ་གུ་ཀླད་པ་ནང་བླུགས་ནས་ནི་བོད་སྐད་གཙང་མ་ཅིག་རྒྱབ་ཡས་ཀྱི། སྤུ་གུ་དེ་འཚར་ལོངས་བྱུང་ནས་བོད་སྐད་ཡང་དག་ཆོད་གཙང་མ་ཅིག་རྒྱབ་ཟེར་དུས་དེ་ནི་གཞི་ནས་སྐད་ཡིག་གཞན་པ་བསླབ་ན་ཨ་ནི་སྐྱོན་ཆ་མེད་པ། དེ་མེད་ན་སྐྱོན་ཆ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་པ། བསམ་བློ་བཏང་སྟངས་ཁོ་རང་ལ་ཁྲ་ཁྲ་ཟིང་ཟིང་ཆགས་ཀྱི་ཡོད་པ། ད་དེ་འདྲའི་མཁས་པ་མང་པོ་གིས་གསུངས་ཡོང་གི་འདུག་བ། དེ་འདྲ་བྱེད་དུས་ད་ཁྱེད་རང་ཚོ་ཡིན་ན་ཁོ་ལོ་ན་གང་ལ་གང་འཚམ་ཡར་སླེབས་ཚར་རེད། དེ་འདྲ་གཞི་ནས་བྱེད་ཡས་ད་ཡོད་མ་རེད། ད་ཡིན་ན་ཅིག་བསམ་བློ་བཏང་སྟངས་རེད། བྱེད་སྟངས་རེད། དེ་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་ངོ་བོ་དེ་འཁྱེར་ཡས་དོན་དག་ལ། ད་བོད་པའི་ཆོས་དང་རིག་གཞུང་འབད་བརྩོན་བྱས་ནས་སྦྱང་ཡས་དེ་སོ་སོ་གི་བདེ་སྐྱིད་ཡིན་ན་རེད། བོད་པའི་གི་དོན་དག་ཡིན་ན་རེད། དེ་ཤུགས་རྒྱབ་ཡས་ཞེ་པོ་གལ་ཆེན་པོ་རེད་ད། འོ་དེ་འདྲས་མ་བྱས་ན་ད་ང་ཚོ་རྒྱ་མི་ཁ་གཏད་བཅག་ཟེར་དེ་གྲི་མེ་མདའ་འཁྱེར་ནས་ང་ཚོ་བཅག་ཐུབ་ཡས་ཡོད་མ་རེད། བཅག་དགོས་ཡས་ཡོད་མ་རེད། དེང་སང་དུས་ཚོད་ལ་གྲི་མེ་མདའ་དང་འབོམ་གཞུས་བསྡད་དེ་ཐབས་སྡུག་གི་ལས་ཀ་རེད་མ་གཏོགས་གི་དེ་རྣམ་དཔྱོད་ཅན་གྱི་ལས་ཀ་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལམ་ཁ་བསྟན་ཡས་དེ་ལ་ཡང་མདའ་མཚོན་གོ་ཆ་མ་བཟུང་བར། རང་ཉིད་གཅིག་པུས་ཕ་རོལ་བདུད། མ་ལུས་ཕམ་མཛད་གཡུལ་འགྱེད་ལས། ཁྱོད་ལས་གཞན་པ་སུས་ཤེས་ཟེར་བརྗོད་པ། མདའ་མཚོན་གོ་ཆ་མ་བཟུང་བར་ཟེར། མདའ་དང་གྲི་དང་མེ་མདའ་འཁྱེར་ནས་བདུད་དེ་ཚོ་གནོད་པ་སྐྱེལ་ཡ་ཡོང་དུས་མདའ་དང་གྲི་དང་མེ་མདའ་འཁྱེར་ནས་འཐབ་རྩོད་བྱས་ཡོད་མ་རེད། མདའ་མཚོན་གོ་ཆ་མ་བཟུང་བར། མདའ་མཚོན་གོ་ཆ་ཡོད་མ་རེད། ད་མདའ་མཚོན་གོ་ཆ་མེད་ན་ཡང་དཔུང་འདྲ་ཅིག་མང་པོ་ཁྲིད་ཡས་ཡོད་ན་གཅིག་རེད་བ། དེ་ཡས་ཡོད་མ་རེད། རང་ཉིད་གཅིག་པུས་ཕ་རོལ་བདུད། རང་ཉིད་གཅིག་པུས་ཕ་རོལ་བདུད། རེད་བ། དེ་འདྲས་ཀྱི་བདུད་ཕམ་པར་བྱས་ཏེ་དེ་འདྲས་ཀྱི་དམག་ཐོབ་པར་བྱས་ཏེ་ད་ཁྱོད་རང་མ་གཏོགས་དེ་འདྲས་ཀྱི་ཐབས་ཤེས་དེ་སུས་ཤེས་ཀྱི་རེད། ཤེས་ཀྱི་མ་རེད་ཟེར་ང་ཚོ་བསྔགས་བརྗོད་བྱེད་ཡོད་བ། དེ་དངོས་གནས་རེད། ད་སྐྱབས་མགོན་རིན་པོ་ཆེ་ལམ་ཁ་ད་ག་རང་ཕེབས་ཀྱི་འདུག་བ། ཡ་རབས་སྤྱོད་བཟང་བྱས། ཤེས་ཡོན་ཡག་པོ་སྦྱངས། དེ་གི་ཁ་གཏད་ཆོག་གི་ཡོད་རེད། ང་ཚོ་བོད་པའི་གི་སྐད་དང་ཡི་གེ་དེ་ཟིན་ནས་ང་རང་ཚོའི་ཐུན་མོང་མ་ཡིན་པའི་ངོ་བོ་དེ་ཡག་པོ་ཅིག་ཉར་ཐུབ་ན་བོད་པ་ནམ་ཡང་ཤི་གི་མ་རེད། ད་ངས་འདི་100%ཐམ་པ་ཨ་སྡུག་ཨ་སྡུག་ང་བཟོ་རུ་བྱས་ན་ངས་འདི་བཤད་ཐུབ་ས་རེད། ངས་ནམ་རྒྱུན་བསམ་བློ་བཏང་དུས་གཉིས་རེད། གཅིག་བོད་པའི་སྐད་དང་ཡི་གེ་དེ་ལ་བརྟེན་པའི་ཆོས་དང་རིག་གཞུང་ཡག་པོ་ཅིག་ཉར། ཡ་རབས་བཟང་སྤྱོད་དེ་ཡག་པོ་ཅིག་ཉར། དེ་ཉར་ཡས་ལ་ཏོག་ཙམ་སེམས་ཤུགས་བྱས་ནས་དཀའ་ལས་རྒྱག་ཡ་རེད་མ་གཏོགས་ཀྱི་ཞེ་པོ་ཞེ་པོ་དཀའ་ལས་ཁག་མི་འདུག་བ། དྲང་པོ་བཤད་ན། དེ་འདྲ་ཅིག་ད་དཀའ་ལས་རྒྱབ་དགོས་ཀྱི་རེད་བ། ད་སོ་སོ་ཆོས་དང་རིག་གཞུང་དང་ཅིག་ཕ་ཚ་བུ་རྒྱུད་ལ་བསམ་བློ་བཏང་མཁན་ཅིག་ན་དེ་འདྲ་ཅིག་ད་དཀའ་ལས་རྒྱབ་དགོས་ཀྱི་རེད་བ། དེ་ཡག་པོ་ཅིག་བྱེད། ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཡག་པོ་ཅིག་འཛིན། དེའི་སྒང་ལ་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཆོ་མེད་པའི་སྐད་ཆ་བཤད་བསྡད་མཁན་བྱབ་ཆུང་ཁ་ཤས་ཅིག་འདུག་ག་རྒྱ་མི་ཕོགས་ཟ་གི་ཡོད་ན་ཡང་འདྲ། ད་ག་རེ་ཡིན་ན། དེ་འདྲའི་ཟབ་དེང་ཁ་ཤས་དྲ་རྒྱ་སྒང་ལ་བཤད་བསྡད་མཁན་ཁ་ཤས་ཅིག་འདུག་ག་འོ་དེ་ཚོ་ལ་མིག་ཞེ་དྲག་མ་ལྟ་ཡ་མ་བྱེད། དེ་འདྲས་བྱས་བྱས་ང་ཚོ་ཆོལ་ཁ་ཆོས་བརྒྱུད་དེ་བཅས་པ་ད་པར་གང་ལེན་ནི་ཡོད་མ་རེད། དྲང་པོ་བཤད་ན། འདི་འཆམ་པོ་བྱས་ནས་བསྡད་ན་འོ་ད་བོད་པ་ནམ་ཡང་ཤི་གི་མ་རེད། རྒྱ་མི་ཤི་འགྲོ་གི་རེད། ཤི་སྟངས་ག་རེ་ཟེར་ན། ད་ལྟ་ཞི་ཅིན་ཕིང་ལ་རག་ལས་བསྡད་ཡོད་རེད། ཁོ་70ཟིན་འགྲོ་གི་རེད་ལོ། ག་ཚོད་ངན་པ་ཡིན་ཟེར་ན་མི་ཚང་མ་ཤི་འགྲོ་གི་འདུག་ཁོ་ཤི་འགྲོ་གི་རེད། ཁོ་མའོ་ཙེ་ཏུང་ཤི་སོང་ང་། ཏེང་ཞའོ་ཕིང་ཤི་སོང་ང་། ཤི་འགྲོ་གི་རེད། དེ་འདྲས་མི་རེ་རེ་ཤི་འགྲོ་དུས་འགྱུར་འགྲོ་གི་རེད། ཁོ་རང་ཚོ་ནང་ལ་གྲ་འགྲིག་པོ་ཡག་པོ་ཞེ་པོ་བྱས་ན་ད་འགྲིག་རེད་བ། གྲ་འགྲིག་པོ་ཡག་པོ་གང་ཡང་ཡོད་མ་རེད། དབང་ཆ་གི་འདུག་སེ་མར་བཙིར་ནས་འགུལ་སྐྱོད་བཏང་ས་མེད་པ་བཟོས་ཤག་ག་ཚོད་བར་དུ་བཙིར་ནས་བསྡད་དགོས་རེད། དེ་འདྲས་ཀྱི་ངོ་ལོག་ཅིག་བརྒྱབ་བྱས་ནས་འགྱུར་བ་ཅིག་འགྲོ་བའི་སྐབས་ལ་ང་ཚོ་སོ་སོ་སོ་ལུང་པ་ལོག་ཡས་ཡིན་ན་རེད། ག་རེ་ཐོག་ལ་ཡིན་ན་ང་རང་ཚོའི་མི་གི་དང་པོ་ནས་གྲ་སྒྲིག་བྱས་ནས་ཧྲ་ཐག་ཐག་ཡོད་ན་གོ་སྐབས་རག་གི་རེད། ད་དེ་འདྲའི་གོ་སྐབས་ཅིག་རག་ན་ང་ཚོའི་མི་གིས་གནམ་གྲུ་བཏང་ཤེས་མཁན་མེད། རི་ལི་བཏང་ཤེས་མཁན་མེད། མོ་ཊ་བཏང་ཤེས་མཁན་མེད། ཡ་རབས་སྤྱོད་བཟང་མེད། ཨིན་ཇི་སྐད་རྒྱབ་ཡས་མེད། ཨིན་ཇི་བྲིས་ཡས་དེ་ཆ་རི་ཆུ་རི་ཅིག་ཤེས། BA MSc ལག་ཁྱེར་ཙག་གི་ཙིག་གི་ཅིག་ཤེས། ཅིག་བྲིས་ཤོག་ཟེར་དུས་བོད་ཡིག་ཏག་ཏག་བྲིས་ཡས་མེད། ཨིན་ཇི་ཏག་དེ་དངོས་ཡོད་གནས་ཚུལ་བཤད་གི་ཡོད་ད་ངས། ད་དེ་ཁྱེད་རང་ཚོ་མི་འདུག་ཟེར་གི་མ་རེད། འདུག་མི་འདུག་སོ་སོ་བརྟག་དཔྱད་བྱས་ནས་འགྲིག་གི་རེད། དེ་མེད་ན་ད་ཟབ་སྦྱོང་འདི་འདྲའི་སྐབས་ད་བཟོ་དགོས་རེད། ཏག་ཏག་འདི་བྱེད་དགོས་རེད། འོ་དེ་འདྲས་ཟེར་བྱུང་བ་ཡིན་ན་ཨེ་ནི་ཁ་གཏད་བཅག་ཐུབ་ཀྱི་རེད། གོ་སྐབས་ལེན་ཐུབ་ཀྱི་རེད། ད་སོ་སོ་ངོས་ཀྱི་ང་ཚོ་ཕར་ཕྱོགས་ནས་གོ་སྐབས་སྤྲད་ཀྱི་མི་འདུག་མི་འདུག་ཟེར་ལབ་ཀྱི་ཡོད་རེད་བ། རྒྱ་མིས་བོད་པ་ཞིབ་ནས་ད་བོད་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་གོ་སྐབས་མི་འདུག་ཟེར་སྐད་རྒྱབ་ཀྱི་ཡོད་རེད་བ། འདྲ་ཆགས་པོ་ར་ཞིག་ཡོད་རེད། ཨེ་ནི་ཚུར་ལ་ཁ་ལོག་ནས་དྲི་བ་ཞིག་དྲིས་ནས་བདེན་པ་བདེན་རྐྱང་རེད། དངོས་གནས་བོད་ལ་མི་འདུག་རྒྱ་གར་ནང་ལ་འདུག་གས་ཟེར་ན། འདུག་ཟེར་དགོས་རེད་བ། དྲང་པོ་བཤད་དགོས་རེད་བ། ཨ་ནི་ཁྱོད་བྱེད་ཀྱི་མི་འདུག་ལབ་ན་ག་རེ་ལབ་ག་ལབ་ཡས་ཡོད་མ་རེད། ལན་ཁ་པར་གང་རྒྱབ་ཚར་རེད་དེ། ལབ་ཡས་ཡོད་མ་རེད། བྱས་ཙང་མང་ཆེ་མི། འགྲོ་བ་མིའི་གི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་མང་ཆེ་སོ་སོ་མ་འཇོན་ནས་འཐུས་ཤོར་ཕྱིན་ཀྱོག་རྐྱང་རྐྱང་རེད། སློབ་དཔོན་པདྨ་འབྱུང་གནས་ཀྱི་བཀའ་ཐང་པདྨ་བཀའ་ཐང་ནང་ལ་འདུག་བ། རང་གིས་མ་འཇོན་སུ་ལ་རེ་ཡང་སྡུག་ལ་ཡོག་རྣམ་སྨིན་སེམས་ཤིག་རྗེ་འབངས་རྣམས་ཟེར་འདུག་བ། རང་གིས་མ་འཇོན་ན་སུ་ལ་རེ་ན་ད་སྡུག་ག་ཅིག་མ་གཏོགས་ཡག་པོ་ཞེ་དྲག་ཡོང་གི་ཡོད་མ་རེད་ད། ད་ང་ཚོ་བོད་པའི་གནས་སྟངས་བྱས་ཏེ་ད་རང་གིས་མ་འཇོན་སུ་ལ་རེ་ཡང་སྡུག་ཟེར་ཏེ་རེ་སྒུག་འདུག་མི་འདུག་བོད་པའི་ཁང་པ་ཅིག་རྒྱབ་དགོས་ན་སུས་རྒྱབ་ཀྱི་འདུག་བོད་པ་ཁང་པ་རྒྱབ་མཁན་ག་ཚད་འདུག་གཞན་དག་ཕར་བཞག་ནས་ཆུ་ཀ་ལ་ཅིག་གྲོགས་ལ་ཕྱིན་ན་བོད་པ་བཟོ་མཁན་ག་ཚད་འདུག་གློག་ཅིག་ཤི་ན་བཟོ་ཤེས་མཁན་ག་ཚད་འདུག་མི་འདུག་ཨ། དྲང་པོ་བཤད་ན། གཞིས་ཆགས་ཁག་དེ་བར་ངས་དོ་སྣང་བྱས་ཡིན་རེད་བ། དེ་ཅིག་གློག་བཟོ་མཁན་ཡོད་རེད་ཟེར། གཅིག་གཅིག་གཅིག་ཟེར་མཁན་ཡོད་རེད་ཟེར། ད་ཁོ་འདི་ཁྲེལ་ལ་ཞེ་པོ་ལས་སླ་པོ་རག་གི་མ་རེད་ཟེར། དེ་འདྲ་གཅིག་གཞིས་ཆགས་ཆེན་པོ་གཅིག་ནང་ལ་རེད་ད། ན་ཚ་རེད་འདུག་ཟེར་ང་ཚོ། ཡིན་གཅིག་མིན་གཅིག་ཡི་གེ་འབྲི་ཤེས་མིན་གཅིག་པུ་མ་ཡིན་པ་ཅིག་ལས་རིགས་ག་རེ་ཡིན་ན་པེ་ཤག་དགོས་ཀྱི་རེད་བ་ང་ཚོ། པེ་ཤག་དགོས་ན་ལས་རིགས་འདྲ་མི་འདྲ་ཚང་མ་བྱེད་ཐུབ་མཁན་ཤེས་ཐུབ་མཁན་དགོས་རེད་བ། རྒྱལ་ཁབ་ལ་ཚང་མ་རྐུབ་བཀྱག་སྒང་ལ་བསྡད་ནས་མར་ཁ་ལོག་མཁན་རྐྱང་རྐྱང་ཡོང་གི་མ་རེད་བ། ཅི་དགོས་ཀྱི་མ་རེད་བ་དེ། འོ་དེ་བྱེད་དུས་དུས་ཚོད་རིགས་དེ་ང་ཚོ། ངས་དེ་རིང་ད་ཕན་ན་བསམ་ནས་ཁྱེད་རང་ཚོ་ལ་སྐུལ་མ་བཏང་གི་ཡོད་རེད། བྱས་ཙང་ཁྱེད་རང་སོ་སོ་གི་ནུས་པ་དང་དམིགས་བསལ་དབྱིངས་དང་ག་རེ་དོ་སྣང་ག་རེ་སྒང་ལ་འདུག་དེ་སྒང་ལ་བལྟས་ནས་ནི་སློབ་སྦྱོང་བལྟས་ཤེས་པ་འདི་ལག་ལེན་ཐོག་ལ་སྐྱེལ་ཐུབ་ཡས་སྒང་ལ་འགྲོ་ནས་ཁོ་བོད་མི་རིགས་སྤྱི་ལ་བྱེད་ཐུབ་མཁན་ཅིག་དགོས་རེད་མ་གཏོགས་གཞན་དག་ཚང་མ་ཤོར་ཚར་རེད། བོད་ནང་ལ་ད་ག་རང་རེད། ཚེམ་བུ་ཅིག་རྒྱབ་ཡས་ཅིག་སྤྲད་སོང་ན་རྒྱ་མི་སྤྲད་ན་ལམ་སང་བཟོ་ཡོང་གི་འདུག་ཟེར་གི་འདུག་བ། བོད་པ་ལ་སྤྲད་ན། བདུན་ཕྲག་གཅིག་རྗེས་ལ་ཤོག་རྡ་རམ་ས་ལ་ད་ག་རང་རེད་ད། དངོས་ཡོད་གནས་ཚུལ་ཤེས་དགོས། བདུན་ཕྲག་གཉིས་རྗེས་ལ་ཤོག་ད་ལྟ་མེད་ད་དེ་བཞག་ཤོག་གཅིག་བྱས་ན་མི་པེ་ཤག་དོན་གཉེར་མེད་པ་ཡག་པོ་ཡིན་གྱི་རེད་དེ། གཉིས་བྱས་ན་དེ་ཚོ་རིགས་དེ་ཁོ་ཚོང་གི་འགྲོ་སྟངས་མ་ཤེས་བྱས། རེད་བ། ཁོ་ར་དཔེ་དེ་ཁོ་ཡག་པོ་འདུག་མགྱོགས་པོ་བཟོ་གི་འདུག་ཟེར་ཡོད་ན་ཚོང་ཡོང་གི་རེད་བ། ད་ཕྱུ་པ་བཟོ་ཡས་ནས་བྱས་ནས་རྒྱ་གར་ལ་སྤྲད་ཀྱི་ཡོད་བ། རེད་མ་རེད། ད་ང་ཚོ་ག་རེ་རེད་དེ་འདྲས། བྱས་ཙང་དེ་ཚོ་རིགས་དེ་ཏེ་བསམ་བློ་ལ་ཅིག་གསར་བརྗེ་འདྲ་བོ་ཅིག་ཏོག་ཙམ་བཏང་ནས། རེད་བ། དེ་མིན་ན་དངོས་གནས་ངས་དྲང་པོ་བཤད་ན་ང་ཚོ་ཁག་པོ་ཆགས་ས་རེད་ད། ཀམ་པུ་ཊར་འདྲ་བོ་བྱས་ན། སོབ་ཊི་ཝེར་དང་ཧར་ཌི་ཝེར་སྐད་ཆ་མང་པོ་ཅིག་བཤད་ཡོད་རེད་དེ། གཅིག་དུ་བ་ཆག་འཕྲོག་གཅིག་བྱས་ན་ཚང་མ་ཁ་གདངས་དེ་རྐྱང་རྐྱང་ཅིག་མ་གཏོགས་ཡག་པོ་ཅིག་ཤེས་མཁན་དཀོན་པོ་འདུག་བ། དེ་ཚོ་ག་རེ་བསྟན་དགོས་ཟེར་ན། ལས་ཀ་ག་རེ་ཡིན་ན་གཅིག་གི་སྒང་ལ་ཡག་པོ་ཅིག་དོ་སྣང་མ་བྱས་པའི་རྟགས་མཚན་རེད། དོ་སྣང་བྱས་ན་མ་ཤེས་པ་ཡོད་མ་རེད་ད། དོ་སྣང་བྱས་ནས་ཡག་པོ་ཅིག་ག་རེ་ཡིན་ན་གཅིག་སྒང་ལ་ཡག་པོ་ཅིག་ཤེས་པ་བྱས་ན། ཨིན་ཇི་ཡིན་ན་ད་གཞན་དག་ཡང་དོ་སྣང་བྱེད། དེ་ནང་ནས་ལྷག་པར་དུ་གཅིག་ཨིན་ཇི་བཟོ་རུ་གཅིག་དཔེ་ཡག་པོ། བོད་ཡིག་ར་བོ་གཅིག་དཔེ་ཡག་པོ་བྱས་ན་དེའི་ཐོག་ནས་ལས་ཀ་ཡང་རག་གི་རེད། མི་སོ་སོ་ཡག་པོ་ཡོད་ན་མིས་བཙལ་གི་འདུག་བ། དེ་བོད་ཡིག་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར་ལམ་སང་བཅུག་དགོས་ཀྱི་འདུག་བ། དེ་ཀམ་པུ་ཊར་མཁས་པ་ཞེ་པོ་རེད་ཟེར་ཤོག་ཟེར་ལབ་ཀྱི་འདུག་བ། ད་སོ་སོ་མེད་ན་ཨ་ནི་དེ་ལག་ཁྱེར་འདྲ་མི་འདྲ་ང་ཕ་གིར་གཅིག་གཅིག་གཅིག་ལ་ཟླ་བ་3་སྦྱངས་ཡིན། ཕ་གིར་གཅིག་ལ་ཟླ་བ་5་སྦྱངས་ཡིན། དེ་འདྲ་མང་པོ་ཞེ་པོ་སླེབས་ཀྱི་འདུག་ང་ཚོ། ལས་ཀ་བྱེད་ག་འགྲོ་དུས་ཕན་ཡ་ཡོད་མ་རེད། ད་ལག་ཁྱེར་གཅིག་བསྟན་ཡ་ཡོད་རེད། ང་དེ་དེ་འདྲ་རེད། འོ་དེ་འདྲ་ཡིན་དུས། ང་ཚོས་དེ་འདྲ་ཟབ་སྦྱོང་ཚུགས་ཡས་འདི་དང་འདི་ལ་སོགས་པ་ང་ཚོས་ལས་ཀ་བྱེད་དུས་སོགས་ལ་ཅིག་དམིགས་ཡུལ་རྒྱ་ཆེ་ཙམ་ཅིག་བསམ་བློ་བཏང་ནས། རེད་བ། ཁོ་ཕ་གིར་ཅིག་གོ་སྐབས་བྱས་དུས་དེ་འགྲོ་དེ་བ་ཙམ་མ་ཡིན་པ་བྱས་ནས་དེ་འདྲ་རེད་ཟེར་གི་མེད་ད་ཡང་། དང་པོ་ཁོ་རང་ནས་ཁྱེད་རང་ཚོས་དེ་འདྲ་ལབ་ན་ཡང་ཅིག་ཕོག་རྒྱུ་ཡོད་མ་རེད། ངས་དེ་ཟེར་གི་མེད་དེ། དེ་ང་ཚོ་དགོས་ཀྱི་འདུག་རང་རྐྱ་འཕེར་བ་ཅིག་དགོས་ཀྱི་འདུག་བྱེད་དུས་ང་ཚོ་ཟབ་སྦྱོང་དེ་2006་ལ་ཟབ་སྦྱོང་རྒྱུ་ཚུགས་ནས་དེ་སྐབས་ལ་ཁོ་ཚོ་དེ་དུས་རྒན་པ་མང་པོ་ཡོད་རེད། སྨན་རྩིས་ཁང་ནས་མང་པོ་ཡོད་རེད། བྱས་ནས་ཁོ་ཚོ་མང་པོ་ཁོ་རང་ཚོ་ཟབ་སྦྱོང་ཚར་ནས་ད་འདི་ཟབ་སྦྱོང་འདི་ཕན་ཐོགས་ཞེ་པོ་ཅིག་འདུག་ད་ལོ་གཅིག་ཚུགས་ནས་དེ་ནས་བཞག་ཡས་ཡིན་གྱི་མ་རེད། མུ་མཐུད་ནས་ཚུགས་རོགས་བྱེད། ཡི་གེ་གཅིག་ཏུ་བཏང་བྱས་སོང་སྙིང་རྗེ་ལྷག་བསམ་བྱས་ནས། དེ་རྗེས་ལ་ཡང་ཟབ་སྦྱོང་དེ་སྐབས་ལ་ད་ག་སོར་དེ་མུ་མཐུད་ནས་ཚུགས་རོགས་ཟེར་མཁན་མང་པོ་བྱུང་། འོ་དེ་འདྲ་ཡིན་དུས་ད་དེ་ལ་བརྟེན་ནས་ང་ཚོ་ག་སོར་ད་དེ་ནི་2006་ནས་བྱས་ནས་ད་ད་ལྟ་ཟབ་སྦྱོང་ཐེངས་15་པ་དེ་ཡག་པོ་འགྲོ་བསྡད་ཡོད་རེད། མཇལ་ཁ་ཅིག་སྐབས་ལ་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུ་དུས་སྐྱབས་མགོན་རིན་པོ་ཆེ་ད་དེ་དཔེ་ཡག་པོ་བྱུང་ཤག་ཟླ་བ་གཉིས་ཙམ་གསུམ་ཙམ་བཞི་ཙམ་ད་འདྲ་མི་འདྲ་དེ་འདྲས་ཀྱི་སྦྱོང་བརྡར་སྤྲད་དེ་དཔེ་གལ་ཆེན་པོ་འདུག་མང་པོ་ཚུགས་དགོས་འདུག་དཔེ་ཡག་པོ་བྱུང་ཤག་གསུང་གི་འདུག་འོ་ད་དེ་བྱེད་དུས་ཁོ་ཟླ་བ་བདུན་ཕྲག་གཅིག་ཙམ་ཉི་མ་10་ཙམ་དེ་འདྲས་ཟབ་སྦྱོང་ཡོད་རེད། དུས་ཚོད་གལ་ཏེ་ཕན་གྱི་འདུག་ཟེར་བ་རེད། ཨེགས་པོ་ཤར་ཞེས་ཅིག་རབ་འདུག་བ་དེ་རག་བྱས་ནས་ད་ཟླ་བ་གཉིས་དང་གསུམ་བྱས་ན་རིག་པ་སྒྲིམ་ན་ཏོག་ཙམ་སྒྲིམ་ཡས་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་ཡག་པོ་མ་གཏོང་ན་ཟླ་བ་གཉིས་དང་གསུམ་ནང་ནས་གཟའ་སྤེན་པ་བཞི་དེ་ཕར་འཐེན། ཉི་མ་བཞི་དེ་ཕར་འཐེན། དེ་བར་དུ་ལ་གུང་སེང་དེ་འདྲ་སླེབས་ཡོང་དུས་ཕར་འཐེན་ཡོང་དུས་ཨ་ནི་ཟླ་བ་གསུམ་ཟེར་དེ་གཉིས་ཆག་གྲོགས་ཆག་གྲོགས་བྱེད་ཀྱི་འདུག་བ། དེ་སྒང་ལ་སོ་སོ་གི་ཡང་གཅིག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 ་བྱས་ནས་ལྕོགས་མ་སོང་ཟེར་རོ། གཉིས་གཉིས་གཉིས་བྱས་ན་སོང་ཟེར་རོ། ད་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་བྱེད་དུས་ཞེ་དྲག་ཡོད་མ་རེད་དེ། འོ་དེ་བྱེད་དུས་ད་ལྟ་རྣམ་པ་ཚོ་གི་ག་རེ་ཟེར་དགོས་རེད། ད་ངས་འདི་རེ་བ་ལ་ཡ་དཔེ་དེ་སེམས་ཤུགས་ཆེན་པོ་བྱས་ནས་སླེབས་ཡོད་རེད་བསམ་གྱི་ཡོད། དེ་བྱེད་དུས་ཨ་ནི་འཛིན་གྲྭ་ཡོང་མཁན་དེ་ཚོ་ཏག་ཏག་ཡོང་ནས། ཁོ་དགེ་རྒན་དེ་ཚོ་བཀའ་བཀྱོན་དང་དེ་འདྲ་བྱེད་མཁན་དེ་འདྲ་ཡོད་མ་རེད། ང་ཚོ་དགེ་རྒན་རྒྱུག་པ་གཞུ་དེ་འདྲ་བྱེད་མཁན་དེ་ཡོད་མ་རེད། དུས་ཚོད་ཡོད་ཟེར་བ་དུས་ཚང་མ་སྤྱི་བཏང་ནས་ཡོད་མ་རེད། འོ་དེ་མེད་དུས་དེ་བཀའ་བཀྱོན་གཏང་གི་མ་རེད་དེ། ཡིན་ན་སོ་སོ་རང་ནས་དཔེ་དེ་ག་རེ་ཟེར་དགོས་རེད། ཞེད་སྣང་མེད་ན་འཚེར་སྣང་ཟེར་དེ་བྱས་ནས་ཏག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 ་ཡོང་། དགེ་རྒན་སླེབས་ས་ནས་ཚར་ཚར་ཡོང་དེ་དུས་ཚོད་དོ་སྣང་མེད་པ་བསྟན་གྱི་ཡོད་རེད་བ། ཆར་པ་བརྒྱབ་སོང་། གཉིད་ཤོར་སོང་ཟེར་དེ་འདྲའི་ཁ་བཏགས་ཡས་ཡོད་རེད་དེ། དེ་ཞེ་དྲག་ཞེ་དྲག་ཕན་གྱི་མ་རེད། དེ་ཚོ་སླེབས་པ་བྱེད་ཡས་ཡོད་རེད། དཔེར་ན་པེ་ཤག་ཡོད་ས་གི་བཟོ་གྲྭ་འདྲ་ཅིག་ཡིན་ན་ཏག་གི་སླེབས་ཀྱི་ཡོད་རེད། མི་མང་ཚང་མ་ཐབས་ཤེས་བྱས་ནས་སྔ་སང་སང་ནས་ཡོང་དགོས་ཡས་དེ་བྱས་ནས་ཡོང་གི་ཡོད་རེད། འོ་དེ་བྱེད་དུས་ད་དེ་ཚོ་དོ་སྣང་མེད་དུས་ཨ་ནི་རྗེས་རྗེས་ལ་ཡོང་། ཨ་ནི་ལམ་ཁ་འགག་ཆར་པ་འགག་འདྲ་འདྲ་མི་འདྲ་བཤད་དེ་འདྲ་ཡོང་ན་དེ་རང་མགོ་རང་གིས་བསྐོར་བ་རེད་མ་གཏོགས་ཕན་ཐོགས་ཁེལ་གྱི་ཡོད་མ་རེད། འོ་དེ་འདྲ་བྱེད་དུས་རྣམ་པ་ཚོ་གིས་དང་པོ་ནས་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ལབ་རེད། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་དུས། ཐོག་མ་དེ་ལས་ཀ་གང་དང་གང་ཡིན་ན་ཐོག་མ་དེ་ལ་ཀུན་སློང་བཟང་པོ་ཅིག་འཁྱེར། མཐའ་མ་དེ་ལ་དགའ་བ་སྒོམ་རྗེས་སུ་ཡི་རང་བྱེད་ཅིག་ཤེས་དགོས་རེད་ནང་ཆོས་ནང་ལ། འོ་དེ་བྱེད་དུས་ད་ད་ལྟ་ཁྱེད་རང་ཚོ་ཐོག་མ་དེ་ཡིན་ཙང་ཀུན་སློང་ཡག་པོ་ཅིག་འཁྱེར། ཨ་ནི་མཇུག་མ་ཟབ་སྦྱོང་གྲུབ་པའི་སྐབས་དེ་ལ་ཨ་ནི་མཐའ་མའི་གི་ད་འགྲིག་སོང་། ཟབ་སྦྱོང་དེ་རྗེས་ལ་ཡག་པོ་ཤེས་སོང་། ཕན་ཐོགས་སོང་བསམ་པ་འདྲ་ཅིག་དེ་འདྲ་ཅིག་བྱེད་ཐུབ་པ་ཅིག་དགོས་རེད་ད། དཔེར་ན་ང་ཚོ་དཔེ་མཛོད་ལ་ཆ་བཞག་པ་ཡིན་ན་ཡང་ཁོ་ལས་གཞི་མང་པོ་ཡོད་རེད། སོ་སོའི་ལས་གཞི་བྱས་ནས་རྒྱ་ཅོག་སྒང་ལ་སྔོན་མ་ང་དཔེ་མཛོད་འགན་འཛིན་ཆགས་ཚར་སོང་བྱས་ནས་ཁ་ཤས་ཀྱིས་དྲིས་སོང་། ང་ལ་དགེ་བཤེས་ལགས་ལས་ཀ་དཀའ་ལས་ཁག་པོ་མི་འདུག་ཡ་ཟེར། དེ་དཀའ་ལས་ཁག་མ་ཁག་ང་རང་ལ་རག་ལས་རེད་ཟེར་ལབ་ཡིན། ངས་རིག་པ་འདྲ་ཅིག་སྒྲིམ་ཡར་རྒྱུག་མར་རྒྱུག་བྱས་ན་ནི་ལས་ཀ་རྫོགས་ཡས་མི་འདུག་ཞེ་པོ་ཅིག་བྱས་འདུག་ཟེར་ལབ་ཡིན། ཞེ་པོ་དེ་འདྲས་མ་བྱས་པ་ཡིན་ན་ནི་དཀའ་ལས་གཅིག་ཀྱང་མི་འདུག་ཟེར་ལབ་ཡིན། ཁང་པ་ནི་ངས་བརྒྱབ་མ་རེད། ཁང་པ་དང་པོ་ནས་འདུག་ཡ་གི་རྒྱ་ཅོག་དང་རྐུབ་བཀྱག་འགན་འཛིན་དེ་ཚོ་ཚང་མ་འདུག་ཁྲ་ཁྲ་ཆགས་ཀྱི་འདུག་ཡ་གི། དེ་སྒང་ལ་བསྡད་བྱས་ནས་ཡི་གེ་འདྲ་སླེབས་སོང་འདི་ལན་བྱེད་ཀྱི་དང་། འདུག་ཟེར་བསྡད་བསྡད་ན་དཔེ་སྐྱིད་པོ་རེད་ཤག་ལས་ཀ། ཟླ་བ་རྫོགས་ན་གླ་ཆ་ཏག་ཙམ་སྤྲད་ཡོང་གི་རེད། འོ་དེ་བྱས་ན་ཏོག་ཙམ་འགྲིག་གི་མ་རེད་པ། བྱས་ཙང་ད་མ་འགྲིག་པ་ཡིན་ཙང་ད་ལས་གཞི་འདི་འདྲའི་བཟོ་རུ་བཟོས་ཡོང་དུས་ཁོ་ལས་ཀ་མང་པོ་འདུག་རེད་བ། ཁོ་འདུག་སེ་ཁོ་རང་ཟབ་སྦྱོང་ཏག་སེ་ཡོང་གི་མི་འདུག་བ། མི་མང་པོ་ལས་ཀ་མང་པོ་བྱེད་དགོས་ཀྱི་འདུག་བ། འདུག་སེ་ད་ང་ཚོ་གི་ཡིན་ན་བྱེད་དགོས་པ་རེད་ད། སྔོན་མ་དང་པོ་ང་ཚོ་ཟབ་སྦྱོང་འགོ་བཙུགས་དུས་ངས་ཀྱི་ད་འདི་འདི་འདྲ་ཅིག་གལ་ཆེན་པོ་རེད་ཤག་ཅིག་ལབ་དུས་ང་ཚོ་ལས་ཁུངས་ནང་ནས་བསམ་འཆར་བཏང་མཁན་འདི་འདྲ་བྱུང་། ད་དགེ་བཤེས་ལགས་དེ་འདྲ་ཟེར་ན་དངུལ་ག་པར་ཡོད་རེད། དངུལ་ཡོད་མ་རེད་ཟེར་དེ་འདྲ། ཅིག་ད་དངུལ་ང་ཚོ་དཔེ་མཛོད་ལ་ཞེ་དྲག་ཡོད་མ་རེད་དེ་བྱས་ནས། ད་ངས་ཧ་གོ་གི་ཡོད། དཔེ་མཛོད་ལ་དངུལ་དཀའ་ངལ་ཡོད་པ་ཧ་གོ་གི། ད་ཡིན་ན་ཨུ་ཚུགས་ཅིག་རྒྱབ་དགོས་རེད། ཨུ་ཚུགས་ཅིག་རྒྱབ་ནས་འདུག་སེ་འགྲོ་དགོས་རེད་མ་གཏོགས་ཀྱི་འདུག་སེ་སྒུག་བསྡད་ན་དངུལ་གནམ་ནས་བབས་ཡས་རྩ་བ་ཉིད་ནས་ཡོད་མ་རེད་ད། ལབ་བྱས་ནས་ང་ཚོ་ད་མུ་མཐུད་ནས་ཕྱིན་ནས་ཨ་ནི་དེ་དུས་ཡང་ང་ཚོ་ཟབ་སྦྱོང་གི་ཡོང་མཁན་ཚང་མ་ལ་དངུལ་སྤྲད་ཐུབ་ཀྱི་ཡོད་མ་རེད། དེ་ནང་ནས་ཐོ་བརྒྱབ་ནས་ད་དངོས་གནས་དཀའ་ངལ་ཡོད་ཟེར་མཁན་10-15་ཅིག་ལ་རོགས་པ་བྱེད་ཡས་འདྲ་བོ། ཁྲལ་ཕྲན་བུ་བྱེད་ཡས་བཟོ་འདྲ་བོ། ད་དེ་མིན་པའི་ཅིག་དེབ་ཆས་སྤྲད་ཡས་འདྲ་བོ། གསོལ་ཇ་སྤྲད་ཡས་འདྲ་བོ་དེ་ཚོ་བྱེད་ཀྱི་ཡོད་རེད། དེ་མ་གཏོགས་ཀྱི་ཅིག་སློབ་ཡོན་བཟོ་འདྲ་བོ་སྤྲད་ཡས་དེ་ཚོ་མི་ཁ་ཤས་ཅིག་ལ་མ་གཏོགས་ཡོད་མ་རེད། དེ་ནས་ཡང་ཆེ་ཆེ་མི་གཅིག་གིས་དེ་འདྲས་བྱ་དགོས་ནས་ཁྱོད་ཚོ་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཟེར་ནས་ཡང་ཟབ་སྦྱོང་གཅིག་རེ་གཉིས་རེ་གཅིག་ཁོས་འགྲོ་སོང་བཏང་སོང་རེད་བ། དེ་རྗེས་ནས་བྱས་ནས་ད་ཟླ་ཉིན་ཕལ་ཆེར་2019་རེད་པས། ང་ཚོ་དེ་འདྲས་བྱས་ནས་ནི་ང་ཚོ་གཞུང་གིས་ད་དེ་འདྲས་རོགས་པ་བྱས་ཅིག་ཟབ་སྦྱོང་རིང་ལ་རོགས་པ་བྱས་ཅིག་འགོ་བཙུགས་ནས་ད་ཁ་སང་ང་ཚོ་ཟླ་བ་2་ཀྱི་ཟབ་སྦྱོང་ཅིག་ཚུགས་ཚར་རེད། དེ་རིང་ཟླ་བ་3་གྱི་ཟབ་སྦྱོང་འདི་ད་Tibet Fund། USAID Tibet Fund་དེ་ཚོ་བརྒྱུད་ནས་ཡོང་ནས་ཨ་ནི་ཆོས་དོན་ལས་ཁུངས་ཀྱི་ད་སྐུ་ཚབ་དེ་ཡོད་རེད། དེ་རྒྱབ་གཉེར་བྱས་རྗེས་འདུག་བྱས་ནས་ང་ཚོ་དེ་དར་ཆ་སྒང་ལ་སྦྱར་འདུག་བ། ལོ་གོ་དེ་ཚོ་འོ་དེ་ཚོ་ད་རོགས་པ་བྱེད་མཁན་འདུག་བྱས་བྱས་ནས་ཨ་ནི་ཚང་མ་ལ་ད་མང་ཉུང་ལ་མ་ལྟོས་པའི་གི་ཅིག་གི་ད་པོ་ཀེཊ་མ་ནི་བཟོ་འདྲ་ཅིག་སྤྲད་བྱས་བྱས་ད་སྔོན་མ་ཚིག་གི་ད་ཡར་རྒྱས་ཕྱིན་པའི་སྐད་ཆ་རེད། འོ་འདུག་སེ་རེད། དེ་འདྲ་བྱེད་དུས་ད་ཁོ་དེ་ཚོ་ཚང་མ་དཀའ་ལས་བརྒྱབ་ནས་བྱེད་དགོས་ག་རེ་ཟེར་ན། མིའི་སྒང་ལ་ཨིན་ཝེ་སི་མེན་ཊི་བྱེད་ཡས་ཡོད་རེད་བ། ཁྱེད་རང་ཚོ་ཡིན་ན་སོ་སོ་སློབ་སྦྱོང་སྦྱངས་ནས་ཨིན་ཝེ་སི་བྱེད་ཡས་ཡོད་རེད་བ། དེ་ཨིན་ཝེ་སི་མེན་ཊི་ནང་ནས་ཡག་ཤོས་དེ་རེད། དེ་མིན་པའི་པེ་ཤག་གང་ལ་གང་འཚམ་བྱོས་ན་དེ་བེང་ནང་ཨིན་ཝེ་སི་བྱས་ན་དེ་དེང་སང་ཏན་ཏན་མི་འདུག་བ། ཚང་མ་དངུལ་ཤོར་འགྲོ་ཡོད་རག་འགྲོ་ཡོད་ཧ་གོ་ཡས་མི་འདུག་བ། བྱས་ཙང་མི་རྣམ་དཔྱོད་ཅན་ཚང་མས་ལབ་དགོས་རེད། ཨིན་ཝེ་སི་མེན་ཊི་དེ་མིའི་སྒང་ལ་ཨིན་ཝེ་སི་མེན་ཊི་བྱས་ནས་ཤེས་ཡོན་སྒང་ལ་ཨིན་ཝེ་སི་མེན་ཊི་བྱས་ཏེ་ཨིན་ཝེ་སི་མེན་ཊི་གལ་ཆེ་ཤོས་དེ། རྒྱལ་ཁབ་གཅིག་པུ་མ་རེད། སོ་སོའི་དོན་དག་ཡིན་ན་འདི་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ཚོ་ཐུགས་ལ་བཞག་བྱས་ནས་ལྷག་བསམ་བསྐྱེད་བྱས་ནས་བྱེད་དགོས་ཡ་གཅིག་བྱས། ཨེ་ནས་ནམ་རྒྱུན་དང་མ་འདྲ་བ་ད་ལོ་ཡང་འགྱུར་བ་ཆེ་ཆུང་ཆུང་གཅིག་ག་རེ་བཏང་ཡིན་ཟེར་ན། ད་ག་ལེ་ག་ལེ་མི་རྒན་པ་དེ་ཚོ་ག་ལེ་ག་ལེ་ད་ཁོ་རང་བཞིན་ཁོ་རང་གི་སྲིད་ནས་ཕར་ཐོན་འགྲོ་གི་རེད་བ། ཐོན་འགྲོ་དུས་ད་གཞོན་པ་དེ་ཚོ་རོལ་རན་དགོས་ཀྱི་འདུག་དེ་བསམ་བློ་ཅིག་བཏང་བྱས་ནས། དེ་སྔོན་མ་ནས་ངས་ལབ་བསྡད་ཡོད། ཁྱེད་རང་ཚོ་ཡིན་ན་དེ་མཇུག་མ་དེ་བསམ་བློ་བཏང་དགོས་རེད། ཁོ་དཔེ་མཛོད་དེ་ཚགས་ཚུད་པོ་འདུག་ཟེར་ན་དགེ་བཤེས་ལྷག་རྡོར་ཡོད་ན་ཚགས་ཚུད་པོ་ཞེ་པོ་ཅིག་འདུག་དགེ་བཤེས་ལྷག་རྡོར་མེད་ན་ད་མི་འདུག་ཟེར་ན་ང་ལ་ག་རེ་ཕན་གྱི་རེད་དེ། ཞབས་འདྲེན་ཞུ་ས་རེད་འདི་བྱས་ན། དགེ་བཤེས་ལྷག་རྡོར་ཡོད་ན་འདྲ་མེད་ན་འདྲ། ད་འགན་འཛིན་སུ་ཡིན་ན་ཁོ་ཡོད་ན་འདྲ་མེད་ན་འདྲ། དཔེ་མཛོད་དེ་མུ་མཐུད་ནས། དེའི་གི་རིག་གཞུང་ཁྱབ་སྤེལ་བྱེད་ལས་ཀ་བྱེད་དེ་མུ་མཐུད་ནས་འགྲོ་ཡས་ཅིག་དེ་བསམ་བློ་འཁྱེར་དགོས་ཀྱི་ཡོད་རེད། འོ་དེ་བསམ་བློ་འཁྱེར་ནས་ང་ཚོ་ད་བྱེད་ཀྱི་ཡོད་ཙང་ཨ་ནི་དེ་རིང་གི་ད་ཟབ་སྦྱོང་དེ་ལ་ཡིན་ན་ཡང་ནམ་རྒྱུན་ཡིན་ན་ཟླ་བ་གསུམ་གྱི་དེ་སྐད་སྒྱུར་གྱི་དེ་ཆ་ཚང་ངས་ལབ་ཀྱི་ཡོད་རེད། ད་དེ་མི་དགོས་བྱས། ང་ཚོ་སྐད་སྒྱུར་ཉམས་མྱོང་ཡོད་མཁན་ཟླ་སྒྲོན་ལ་ཡོད་རེད། ཕུར་བུ་སྒྲོལ་མ་ལ་ཡོད་རེད། ཚེ་རིང་ནོར་བུ་ད་ལྟ་ཕེབས་མི་འདུག་བ། ཁོ་ཚོ་གསུམ་ནམ་རྒྱུན་ནས་ནང་ཆོས་འཛིན་གྲྭ་བསྒྱུར་བསྡད་ཀྱི་ཡོད་རེད། ལོ་མང་པོ་བསྒྱུར་བསྡད་རེད། ཁོ་ཚོ་ཉམས་མྱོང་ཡོད་རེད། དེ་བྱེད་དུས་ད་ང་ཚོ་ཟླ་བ་གཅིག་ནང་ལ་བགོ་བཤའ་བརྒྱབ་ནས་བདུན་ཕྲག་རེ་རེ་རེ་ལེན་དགོས། བདུན་ཕྲག་དང་པོ་དེ་ངས་ལེན་བྱས། ང་ཁེ་བཟང་རག་ཤག་ཉི་མ་གསུམ་བཞི་ཕྱིན་ཚར་འདུག་བ། ཨ་ནི་འཁྲུངས་སྐར་དུས་ཆེན་དེ་གཅིག་འགྲོ་གི་རེད་བ། ང་ཉི་མ་གཉིས་གསུམ་མ་གཏོགས་ལབ་དགོས་མི་འདུག་སོ་སོ་རླུང་རྟ་ཡོད་ན་དེ་འདྲས་རེད་ད། ཟེར་ཁ་ཅིག་དེའི་རྗེས་ལ་ཁོ་ཚོ་བང་བསྒྲིགས་ནས་ལབ་གི་རེད། འོ་དེ་ལབ་ཡས་དེ་ཁོ་ཚོ་གིས་ད་ང་ཚོ་ངའི་ཞེ་ལ་ཡོང་གི་རེད་བས། ང་ཚོ་ཉམས་མྱོང་མེད་ཟེར། ཉམས་མྱོང་སུ་གང་ལ་ཡོད་མ་རེད་དང་པོ་ནས། བྱས་ཙང་འདི་ཡང་ང་ཚོ་བློ་སྐྱེད་ཅིག་ཁྱེད་རང་ཚོ་ལེན་དགོས་འདུག་ཏོག་ཙམ་བློ་ཁོག་བྱས་ནས་སློབ་སྦྱོང་སྦྱངས་བཞག་ན། དཔེར་ན་ང་བཟོ་འདྲ་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་གསུང་སྒྱུར་ངས་ལོ་16་བྱས་རེད། ང་ལ་སྐད་སྒྱུར་ཉི་མ་གཅིག་སྦྱོང་བརྡར་རག་མ་མྱོང་ད། སོ་སོ་གིས་ང་ཞེ་པོ་ཡོད་ཟེར་གི་མེད་ད། སྤྱིར་བཏང་ནས་ད་ཞབས་འདྲེན་མ་ཞུ་མ་ཞུ་ས་ཅིག་བྱུང་རེད་བ། འདི་སོ་སོ་སྦྱོང་བརྡར་བྱས་ནས་ཤེས་འཇོག་རེད། ད་ལྷག་པར་དུ་ཁྱེད་རང་ཚོ་ནོར་རྩིས་སླེབས་དུས་སོ་སོ་རིག་པ་བསྒྲིམས་ནས་བྱེད་དགོས་རེད་མ་གཏོགས་གི་ག་རེ་ཐོག་ལ་ཡིན་ན། ད་དེང་སང་ལྷག་པར་དུ་གུ་གལ་རྒན་ལ་ཡོད་པ་རེད་བ། ག་རེ་ཡིན་ན་སྦྱང་ཡ་ཡོད་རེད་བ། འོ་དེ་འདྲས་བྱེད་དུས་ད་ལོ་གཞོན་པ་ཚོ་ལ་འདི་ལབ་ནས་ཁོ་ཚོ་གསུམ་ངས་རོགས་པ་བྱས་བྱས་ནས་ང་ཚོ་སྐད་སྒྱུར་དེ་འདི་ལབ་གི་རེད། ཨ་ནི་ཨིན་ཇི་རྒན་ལགས་ཇོ་ན་ད་ལོ། How many years you have been teaching? Three, four years? Oh, this is the fourth. This is the fourth year. ཨ་ནི། Count science. Yeah, yeah. ད་ལོ་གསུམ་བཞི་ཙམ་ཞིག་འགྲོ་འདུག་བ། དང་བླངས་བྱས་ནས་ཡོང་གི་ཡོད་རེད། ལོ་ལྟར་རེ་བཞིན་ཨོ་སི་ཀྲེ་ལི་ཡ་ནས་ཕེབས་ཀྱི་ཡོད་རེད། འདི་ཨིན་ཇི་འཛིན་གྲྭ་ཅིག་ལབ་ཀྱི་རེད། དེ་ནས་དགེ་བཤེས་རྒྱལ་མཚན་ལགས་དང་། རྒན་བརྩོན་འགྲུས་གཉིས་ད་ནམ་རྒྱུན་ནས་ནང་ཆོས་བསླབ་བསྡད་ཀྱི་ཡོད་རེད། ཁོ་གཉིས་ད་ཟླ་བ་གཅིག་དང་ཕྱེད་ཀ་ཕྱེད་ཀ་བགོ་བཤའ་བརྒྱབ་ནས་ནང་ཆོས་བསླབ་ཀྱི་རེད། དེ་ནས་ད་ལྟ་ང་ཚོ་བོད་ཡིག་དེ་ནམ་རྒྱུན་ཡིན་ན་ཟླ་བ་གསུམ་དེ་སངས་རྒྱས་བསྟན་དར་ལ་བསླབ་གནང་གི་ཡོད་རེད། ད་དེ་ཡང་སངས་རྒྱས་བསྟན་དར་ལ་དེང་སང་ཏོག་ཙམ་དེ་བདེ་པོ་རང་ཞེ་དྲག་མི་འདུག་མ་གཞི་ནས་ང་ཚོ་ད་ལོ་གཞོན་པ་ག་ལེ་ག་ལེ་འདི་བྱེད་དགོས་འདུག་ཟེར་འདི་བྱས་བྱས་ནས་ཨ་ནི་དཀོན་མཆོག་དགའ་བ་ལ། ཁྱེད་རང་རྗེས་ལུས་ཐེབས་སོང་། རྐུབ་བཀྱག་ཡང་མི་འདུག་དེ་ཡག་པོ་བྱུང་ཡིན་ས་རེད། ཕ་གི་དཀོན་མཆོག་དགའ་བ་ལ་ཕ་གི་བཞུགས་འདུག་བ། དཀོན་མཆོག་དགའ་བ་ལ་ཡ་གཅིག་ཕྱག་བརྐྱངས་དང་། འོ་དེ། བོད་ཡིག་རྒན་ལགས་གཅིག་ཁོ་རང་བྱས། ཨ་ནི་གཅིག་བཀྲ་ཤིས་མཚོ་མོ་ལགས་བྱས་ནས་ཁོ་གཉིས་གཉིས་བསྐོས་བཞག་ཡོད། དེ་བྱས་དུས་ད་ཁོ་གཉིས་གཉིས་དེ་ཁྱེད་རང་ཚོ་ཧ་ལམ་ཧ་ལམ་ལོ་ཚོད་འདྲ་བོ་འདྲ་བོ་རེད་འདུག་བ། ཨ་ནི་ཕན་ཚུན་ད་གཅིག་བྱས་ན་ཁོ་ཚོ་ལས་ཁྱེད་རང་ཚོ་ཡག་ག་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་ཕན་ཚུན་མཉམ་དུ་ད་བགྲོ་གླེང་བྱས་བྱས་ནས་ཡག་པོ་ཡོང་ངེས་རེ་བ་ཡོད། འོ་འདུག་བྱས་ནས་མདོར་བསྡུས་ན་ད་ཟླ་བ་གསུམ་གྱི་རིང་འདི་ལ་ག་རེ་ཟེར་དགོས་རེད། ཐུགས་སྤྲོ་པོ་བྱས། ལྷོད་ལྷོད་བྱས། ཨ་ནི་རྡ་རམ་ས་ལའི་ས་ཆ་འདི་ཡང་གཞན་དག་ཏོག་ཙམ་འདྲ་གི་མ་རེད་ད། དོ་སྣང་བྱེད་དགོས་ཡ་མང་པོ་ཡོད་རེད། བོད་གཞུང་དང་ད་སྐྱབས་མགོན་རིན་པོ་ཆེ་བཞུགས་ས་དང་ཚང་མ་འདི་ཡོད་དུས། སྔོན་མ་ང་ཚོའི་ཟབ་སྦྱོང་ནང་ལ་ཁེ་ཕན་གཅིག་ངས་ག་རེ་མཐོང་ཟེར་ན། ཟླ་བ་གསུམ་ཟེར་དེ་དུས་རྡ་རམ་ས་ལ་གཡས་གཡོན་དེ་བ་ལ་ལས་ཀ་ཞུ་ཡས་འདྲ་བོ་དང་འདྲ་མི་འདྲ་བྱས་ཚང་མ་མགོ་ཚོས་འགྲོ་གི་འདུག་ཕྲུ་གུ་ཚོ། དེ་བྱས་ནས་ད་ལས་བྱེད་ཁོ་རང་ལས་ཀ་རག་བསྡད་མཁན་མང་པོ་ཡོད་རེད། དེ་ན་ང་ཚོ་ཟབ་སྦྱོང་ཕྱིན་དེ་ནས་ལས་ཀ་རག་རྒྱུ་མང་པོ་ཡོད་རེད། འོ་དེ་འདྲས་ཀྱི་ཉམས་མྱོང་བསགས་ཡ་ཡོད་རེད། ད་ལས་ཀ་གཅིག་པུའི་སྐད་ཆ་མ་རེད་དེ། དེ་བྱས་བྱས་ཨ་ནི་ང་ཚོ་དུས་ཚོད་གནམ་གཤིས་ར་ཅིག་ཨོ་བྱུང་ན། སྔོན་མ་ཡིན་ན་ང་ཚོ་ཕྱི་ལོགས་འགྲོ་ཡས་དེ་ཡོད་མ་རེད། ཧ་ལམ་ཡོད་མ་རེད། དེ་ད་ལོ་ཐེངས་མ་གཅིག་ཙམ་གཉིས་ཙམ་ཅིག་ང་ཚོ་ཡང་ཐག་ཏེ་གཡས་གཡོན་དུ་བ་ལྟ་སྐོར་འགྲོ་ཡས་ཅིག་བཟོས་ན་བསམ་སོང་། ད་ལོ་གཞོན་གཞོན་དེ་ཚོ་ཡར་མར་འགྲོ་ཡས་དེ་ཚོ་དགའ་བོ་འདུག་བ། ཨ་ནི་བདུན་ཕྲག་གཅིག་ནང་ཐེངས་མ་གཅིག་ཡིན་ན་གཅིག་ཡང་གཞས་སྦྱང་ཡས་ཅིག་བཟོས་བཞག་ཡོད། དེང་སང་གཞས་དར་སྲོལ་ཞེ་པོ་ཅིག་འདུག་བ། ད་ང་ཚོ་དེ་སྒོར་གཞས་ཟེར་ད་ལབ་ཀྱི་མེད། ད་སྒོར་གཞས་རྐྱང་རྐྱང་རེད་འདུག་ད་དེ་མིན་པ་ཅིག་གཞས་དེ་ང་ཚོ་གི་དེ་ངག་ནས་བཏང་ཡས་ཡོད་པ། གཙོ་བོ་བོད་ཡིག་ཡར་རྒྱས་འགྲོ་ཡས་ཆེད་དུ་བྱས། ཨ་ནི་ལུས་རྩལ་ལ་ཏོག་ཙམ་གུ་ཡངས་པོ་དང་དེ་ཡོང་ཡས་ཆེད་དུ། ད་ལྟ་སྒྲོལ་མ་ཚེ་རིང་དང་རོགས་པ། ཁོ་གཉིས་གཉིས་ལ་དེ་བསླབ་རོགས་ཟེར་འདུག་སེ་ལབ་བཞིན་ཡོད། དེ་ཡང་ཅིག་ཡག་པོ་ཡོང་གི་རེད། ཡང་ཁྱེད་རང་ཚོ་ནང་ནས་གཞས་མཁས་པ་ཡོད་ན་དེ་ཁྱེད་རང་ཚོས་བསླབ་ནས་འགྲིག་གི་རེད་བ། དེ་སྐབས་དེ་ལ། འོ་དེ་འདྲས་བྱས་ནས་གང་ལྟར། རིག་པ་སྒྲིམ་བྱས་ནས་ཟླ་བ་གསུམ་གྱི་རིང་ལ་ག་རེ་ཡིན་ན་ཡག་པོ་ཤེས་ཡས་ཅིག་བསམ་བློ་བཏང་ནས་རེད་བ། གྲུང་པོ་བྱས་ནས་དེ་བྱེད་དགོས་རེད་ད། མ་གཏོགས་ཀྱི་ཁོ་འདུག་སེ་འགྲོ་བསྡད་ན་ཞེ་དྲག་ཞེ་དྲག་ཐོན་སྐྱེད་ཡོང་མ་རེད། འོ་འདུག་སེ་དུས་དེ་ངས་སྐད་ཆ་རིང་པོ་འདྲ་ཅིག་ཆགས་སོང་རེད། དེ་ཆ་ཚང་མ་ལབ་ན་འགྲིག་གི་མི་འདུག་བྱས་ཙང་ཟླ་བ་གསུམ་རིང་བའི་ཞིག་ལ་ཨ་ནི་སྤྱོད་ལམ་དེ་ཡག་པོ། སྤྱིར་བཏང་སྤྱོད་ལམ་ཡག་པོ་ཡོད་ཀྱི་རེད་དེ། སྤྱོད་ལམ་གཞན་དག་ངས་ཇུས་གཏོགས་ཟེར་མཁན་མི་འདུག་སྟེ། འགྲོ་སྟངས་བསྡད་སྟངས་མཁས་པ་བྱས་བྱས་ནས། དོན་དག་མེད་པ་དེ་བ་འདྲེད་ཤག་བརྡབ་ཤག་ཨེག་སི་ཌེན་ཊི་བྱས་ཤག་ཟེར་དེ་འདྲ་མ་ཡོང་བ་ཅིག་དང་པོ་ནས་གཟབ་གཟབ་བྱས་དེ་གལ་ཆེན་པོ་རེད། དེ་འདྲ་བྱས་ན་ཡང་ང་ཚང་མ་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། ཨ་ནི་ཁྱོད་རང་ཚོ་དོན་དག་འགྲུབ་ཀྱི་མ་རེད་བ། འོ་དེ་འདྲ་བྱས་ནས་གང་ས་ཅི་ཐད་ནས་ཨ་ནི་ཐུགས་སྤྲོ་བོའི་ངང་ནས་སློབ་སྦྱོང་ཡག་པོ་ལེན་ཡག་གི་འབད་བརྩོན་གནང་རོགས་གནང་ཟེར་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ་ཡིན་དགེ་བཤེས་ལྷག་རྡོར་ལགས། ད་ལྟའི་རྗེས་ལ་ཨ་ནི་སློབ་ཕྲུག་ཚང་མ་ལ་སོ་སོ་སོ་ངོ་སྤྲོད་མདོར་བསྡུས་རེ་རེ་ཅིག་གནང་རོགས་གནང་ཞུ་ཡིན་ཞུ་ཡིན། ངའི་མིང་བློ་བཟང་ཚེ་རིང་། ནི་ང་རང་སློབ་གྲྭ་དེ་མ་སུ་རི་བོད་ཁྱིམ། ནི་མཐོ་སློབ་དེ་ནི་སྦེང་ལོར་བྱས། རྒན་ལགས་ཚང་མ་བཀྲ་ཤིས་བདེ་ལེགས། ང་94ལོ་བོད་ལ་སྐྱེས་པ་རེད། 2010ལོ་བོད་ནང་སློབ་གྲྭ་འགྲོ་བའི་གོ་སྐབས་བྱུང་ནས་2010ལོ་རྒྱ་གར་བཙན་བྱོལ་དུ་སླེབས། དེ་རྗེས་སུ་ནོར་བུ་གླིང་ཁ་མཐོ་སློབ་ལ་ལོ་གསུམ་ཙམ་ལ་ད་བོད་ཀྱི་རིག་གཞུང་ཆ་ཚང་ལག་པ་ཐུག་ཐུག་བྱས་ར། ཡིན་ནའི་ང་རང་དགའ་ཤོས་དེ་རྩོམ་རིག་རེད། དེ་རྗེས་སུ་ཕར་སྦེལ་ཀོབ་ལ་གཙོ་ཆེ་ཤོས་བོད་ཡིག་དང་དེ་མཉམ་དུ་རྒྱ་ཡིག་བསླབ་པའི་གི་ལོ་གསུམ་དང་ཕྱེད་ཀ་ཞིག་བསླབ་པའི་གོ་སྐབས་བྱུང་། ཨ་ནི་དེ་རྗེས་སུ་ནི་ཀོ་བིཌ་19ལས་ད་ལྟ་ལས་ཀ་བྱེད་གྲ་སྒྲིག་གང་ཡང་མེད། ནི་དེ་ལས་ཚང་མ་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ངའི་མིང་འཇིགས་མེད་དབང་ཕྱུག་ཡིན། ཨ་ནི་ད་ལོ་ང་འདི་ཨམ་བེད་ཀར་ཡུ་ནི་ཝར་སི་ཊི་ནས་ཨ་ནི་ཨིང་ལིཤ་མེ་ཇར་བྱས་ཡིན། ཨ་ནི་ང་རང་གི་ཨོབ་ཇེག་ཊིབ་དེ་གང་ཡིན་ལབ་ན་ཀམ་པེ་རེ་ཊིབ་ལི་ཊེ་རེ་ཅར་ནང་ལོགས་ལ་ཨ་ནི་བོད་ཡིག་དང་དབྱིན་སྐད་འདི་ད་བསྒྱུར་བ་དང་ཊེ་རན་སི་ལེ་ཤན་དང་དེ་འདྲ་བྱས་ནས་ཨ་ནི་འོ་དེ་ག་ཅིག་ཨེགས་པོ་ཇར་དེ་ཟླ་བ་3རིང་ག་ཆེད་དུ་ང་རང་ཡག་པོ་ཡོད་ས་རེད། ཨ་ནི་འཛིན་གྲྭ་12ནས་ང་རང་དེ་བོད་སྐད་མཉམ་དུ་ཨེགས་པོ་ཇར་དེ་ཉུང་ཉུང་ཡོད་ཙང་དེ་ཅིག་ད་ལྟ་བོད་སྐད་ནང་པོ་རོབ་ལེམ་འགྲིག་འདུག་འོ་བྱས་ནས་ད་ང་རང་ག་ཅིག་ཨོབ་ཇེག་ཊིབ་དེ་མིན་ད་དེ་ཨེགས་པེན་ཌ་བྱས་ད་ནི་དེ་ག་ཅིག་གོ་སྐབས་དེ་ད་བེད་སྤྱོད་བཏང་ཡ་ད་དེ་འདྲ་ཡིན། ཐུགས་རྗེ་གནང་། ཐོག་མར་སྐུ་མགྲོན་གཙོ་བོ་མཆོག་དང་དཔེ་མཛོད་འགན་འཛིན་དགེ་བཤེས་ལྷག་རྡོར་མཆོག་དང་ཨ་ནི་ལས་བྱེད་རྣམ་པ་དང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་གི་མིང་དེ་ཆོས་དབྱིངས་སྒྲོལ་མ་ཡིན། ཨ་ནི་ང་རང་འཇམ་དབྱངས་ཆོས་གླིང་བཙུན་དགོན་འཇམ་དབྱངས་ཆོས་གླིང་ནས་དྷ་རམ་ས་ལ་བཙུན་དགོན་འཇམ་དབྱངས་ཆོས་གླིང་ནས་འདུག་ཅེས། ཐོག་མར་དགེ་རྒན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ཡང་ངའི་མིང་ལ་ཀུན་བཟང་སྒྲོལ་མ་ཡིན། ཨ་ནི་ང་ཡང་བཙུན་དགོན་འཇམ་དབྱངས་ཆོས་གླིང་ནས་འདུག་ཅེས་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་རྡོ་རྗེ་ཚེ་རིང་ཡིན། ང་ཀྲུ་ཀྲིང་གཞིས་བྱེས་ཡིན། ཨ་རུ་ན་ཅལ་ཀྲུ་ཀྲིང་གཞིས་བྱེས་ཡིན། ཨ་ནི་ངའི་གཞི་རིམ་ལ་དམའ་རིམ་དེ་དང་པོ་SDA་ཤི་ལོང་ཕྱིན། ཨ་ནི་གཞི་རིམ་དེ་ཨ་ནི་གང་SDA་ཕྱིན། ཨ་ལོ། ཨ་ནི་འཛིན་གྲྭ་9པ་10པ་དེ་9པ་ན་བུམ་ཐང་ཕྱིན། SDSབུམ་ཐང་ཕྱིན། 10པ་དེ་SDS་ཅོན་ཏ་ར། ཨ་ནི་མཐོ་རིམ་དེ་SDSཌལ་ཧོ་སི་ཕྱིན། ཨ་ནི་ལོ་ཙཱ་ས་ར་ནས་ཕྱིན་རིམ་ནས། ཧེ་ལོ། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡིན། ངའི་མིང་ལ་ནོར་བུ་ཚེ་རིང་བྱས། ང་2007ལ་བོད་ནས་སླེབས་ཡོད། འདི་ནས་སློབ་གྲྭ་འདི་འཛིན་གྲྭ་12བར་དུ་སུ་ཇཱ་ལ་བྱས། འདི་ནས་ལྡི་ལི་ཡུ་ནི་ཝར་སི་ཊི་ལ་BAབྱས་ཡིན། འདི་ནས་MAདེ་JNUལ་ཨེ་པ་ལའི་བྱས། JNUདེ་ཕིས་འཕར་བྱས་ས། འོ་དེ་འགྲོ་ཐུབ་མ་སོང་། ཨ་ནི་ང་རང་སློབ་ཚན་འདི་བྱེད་ཐུབ་མ་སོང་། ད་IR་International Relationsབྱས་ཡིན་པ། འདི་བྱེད་ཐུབ་མ་སོང་། ཨ་ནི་འདི་ནས་MAདེ་ཡང་རང་འཇགས་ལྡི་ལི་ཡུ་ནི་ཝར་སི་ཊི་ལ་ཨེ་པ་ལའི་བྱས། ཨ་ནི་ད་ལོ་གཞི་ནས་ཚར་ས། ཁ་སང་ཏིས་ཡར་སླེབས་ལེཊ་ཆགས་འདུག་ར། ང་དེ་བཞིན་ཨེ་པ་ལའི་བྱེད་ཡ་ལེཊ་ཆགས་སོང་ཝོག་ཤོབ་ལ་ཡོད། ཡང་སྟབས་ཡག་ནས་སྤུ་གུ་གཅིག་མར་ཐོན་ར། ཨ་ནི་ང་འཛུལ་ར་ས་དེ་ཐུགས་རྗེ་ཆེ་ཞུ་ཡིན་ཚང་མ་ལ། Thank you. ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་ང་རང་བོད་ནས་2003ལ་སླེབས་བྱས། དེ་ནས་འཛིན་གྲྭ་10པ་བར་དུ་བོད་ཁྱིམ་གོ་པལ་པུར་བྱས། 11 12བོད་ཁྱིམ་སྦེལ་ཀོབ་བྱས། དེ་བྱས་མཐོ་སློབ་དེ་ལྡི་ལི་མཐོ་སློབ་རམ་ཇཱས་བྱས། འདི་ནས་ཟླ་བ་6་ཅིག་ཟབ་སྦྱོང་རྒྱུད་སྨད་རྒྱུད་གྲྭ་ཚང་གངས་ཅན་རིག་གནས་སློབ་གྲྭ་བྱས། དེ་རྗེས་ལ་ཡར་སླེབས་པ་དང་རྡ་རམ་ས་ལ་ག་ཅིག་ཁ་སང་ཉེ་ཆར་ག་ཅིག་ནས་བོད་ཀྱི་རིག་གཞུང་ཟབ་སྦྱོང་དེ་ནང་ལ་འཛུལ་ཞུགས་བྱེད་ཡ་གོ་སྐབས་རག་སོང་། ད་ལྟ་མུ་མཐུད་ནས་ནི་རྩོམ་སྒྱུར་གྱི་ཟབ་སྦྱོང་དེ་ནང་ལ་གོ་སྐབས་བྱེད་ཡ་རག་སོང་། ཐུགས་རྗེ་ཆེ་ཞུ། ཚང་མ་ལ་ཁམས་བཟང་ཞུ་བ་དང་ཆབས་ཅིག་ང་རང་མིང་ལ་མགོན་པོ་དོན་གྲུབ་བྱས། ང་རང་བོད་ནས་སླེབས་ཡ་2007བྱས། གཞི་རིམ་དང་གཞི་རིམ་བར་མ་དང་གོང་མ་མང་ཆེ་མ་སུ་རི་བྱས། དེ་རྗེས་སུ་ས་རཱ་མཐོ་སློབ་རིག་གནས་རབ་འབྱམས་པ་དེ་ཚར་ཡ་བྱས་ནས། རྗེས་སུ་ད་ནད་ཡམས་དུས་ཚོད་བྱམས་ཆེན་སྐབས་སུ་དེ་ནས་དེ་དཔེ་མཛོད་ཁང་གི་ཟླ་བ་གཉིས་ཀྱི་ཟབ་སྦྱོང་དེ་ནང་ཡིན་ཏེ། དེ་ནང་འཛུལ་ཞུགས་བྱེད་པའི་གོ་སྐབས་བཟང་པོ་ཐོབ་སོང་། དེ་དང་མཚུངས་ད་ལྟ་མུ་མཐུད་ནས་རྩོམ་རིག་དེ་ག་ལ་ཟབ་སྦྱོང་ད་དུང་མུ་མཐུད་འཛུལ་ཞུགས་བྱས། དེ་འདྲ་སོང་ཙང་ང་རང་གི་ལོ་རྒྱུས་ད་རང་ཐུགས་རྗེ་ཆེ། ཐོག་མ་དེ་ཨ་ནི་ཆོས་རིག་ལྷན་ཁང་གི་སྐུ་ངོ་དྲུང་འཕར་མཆོག་དང་ཨ་ནི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་མཆོག་རེད། ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་ཨ་ནི་དེ་ལ་ཡ་ཟབ་སྦྱོང་མཉམ་ཞུགས་གནང་མཁན་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡོད། ཨ་ནི་བདག་གི་མིང་ལ་ཡ་སྤེན་པ་ཆོས་དར་ལབ་ཀྱི་ཡོད། ཨ་ནི་2007ལོ་ལ་ཡ་བོད་ནས་ཚུར་སླེབས་རྒྱུ་ཡིན་ལ། དེ་2007ལོ་ལ་བོད་ལ་ནས་སླེབས་རྗེས་ཨ་ནི་གོང་ས་མཆོག་བཀའ་དྲིན་རེད། བོད་གཞུང་གི་བཀའ་དྲིན། དེའི་འོག་ནས་མ་སུ་རི་བོད་ཁྱིམ་ལོ་ལ་ཡ་བོད་ཁྱིམ་སློབ་གྲྭ་ལ་ལོ་རིམ་བརྒྱད་པ་བར་དུ་སློབ་འཇུག་བྱས་པ་ཡིན་ལ། དེའི་རྗེས་ལ་ཕར་ཝཱ་ར་ཎ་སི་ལ་འཛུལ་རྗེས་ད་ལྟའི་ཆ་ལ་ཡ་ཝཱ་ར་ཎ་སི་ནས་ད་ལྟ་གཙུག་ལག་རབ་འབྱམས་པ་ཟེར་ནས་རེད། སློབ་དཔོན་འདི་བོད་ཀྱི་རྩོམ་རིག་དང་ཨ་ནི་སྐད་ཡིག་ནས་འདུག་ཐོན་ཚར་ཟེར་བ་ཞིག་ཡིན་ལ། དགེ་བཤེས་ལགས་གཙོས་པའི་རྒན་ལགས་རྣམ་པ་བཅས་འཛིན་གྲོགས་ཡོངས་ལ་ཉིན་གུང་བདེ་ལེགས་ཞུ་ཡས་ཡིན། ངའི་མིང་ལ་བསྟན་འཛིན་ཀུན་བཟང་ཟེར་གྱི་ཡོད་རེད། ང་རང་འཛིན་གྲྭ་10པ་བར་དུ་རྡ་ཤོད་སློབ་གྲྭ་བྱས། ཨ་ནི་11་12དེ་སུ་ཇཱ་བོད་ཁྱིམ། ཨ་ནི་ལོ་བཞིའི་རིང་མཐོ་སློབ་དེ་ཨ་ནི་ས་རཱ་མཐོ་སློབ་ནས་ཐོན་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་ལྷ་མཛེས་རེད། ང་ལྡི་ལི་ཡུ་ནི་ཝར་སི་ཊི་ནས་MSc Biomedical Science རེད། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་པད་མ་བུ་ཁྲིད་ཡིན། ཨ་ནི་ང་རང་ཀོ་ལི་གྷལ་གཞིས་ཆགས་ནས། ཨ་ནི་སྦེང་ལོར་མཐོ་སློབ་ལ་ཉེ་བའི་གཙུག་ལག་རབ་འབྱམས་པ་བྱས་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཡེ་ཤེས་སྒྲོལ་མ་ཆགས་ས། ཨ་ནི་འཛིན་གྲྭ་10་པ་བར་དུ་ཅོན་ཏ་ར་བྱས། 11 12 གོ་པལ་པུར། འདི་ནེགསི་DU ལ་མི་འདྲ་གོར་ཀི་ཀོ་ལེཇ་ལ་འདི་ཕྱི་པོ་ལི་ཊི་ཀལ་སའེན་སི་འོ་ན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་2020ལ་འཛིན་གྲྭ་12ཐོན་སོང་། ཨ་ནི་དེ་ནས་ཁྱིམ་ཐོག་བཀའ་རྒྱ་སླེབས་ནས་ཨ་ནི་ལོ་གཅིག་དང་ཕྱེད་ཀ་ཁེ་ཁུ་ཞིག་འགྲོ་ཡ་རག་མ་སོང་། ཨ་ནི་དེ་རྗེས་ལྷ་ཚོགས་པ་ལ་ཨ་ནི་ཁ་ལག་བཟོ་སྟངས་རིགས་དང་རྒྱ་ཡིག་འཛིན་གྲྭ་ལ་ཨ་ནི་ཟབ་སྦྱོང་བྱས་ཡིན། དེ་རྗེས་ལ་ལན་དང་དཔེ་མཛོད་ལ་ཟབ་སྦྱོང་ཡོད་རུང་གོ་ར་སོང་། བྱས་ཙང་ངས་འཛུལ་ཞུགས་བྱས་པ་ཡིན། ཐུགས་རྗེ་གནང་། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་འབྱོར་ལྡན་ཡིན། ང་འདི་སྐྱེས་ས་ས་ཆ་འདི་འབྲས་ལྗོངས་མངའ་སྡེ་ལ་ཡོད་པའི་ཨ་ནི་གཞིས་ཆགས་ར་ཝང་ལ་ནི། ང་རང་མཐོ་སློབ་འདི་ཨ་ནི་སྒང་ཏོག་ནས་བྱས་ཡིན། སྐུ་མགྲོན་རྣམ་པ་དང་ཨ་ནི་སློབ་ཕྲུག་ཚང་མ་ལ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནི་ང་2009ལོ་ཨ་ནི་ཤར་གངས་ལ་བརྒྱུད་ནས་ཨ་ནི་བཙན་བྱོལ་དུ་འབྱོར་ཏེ་ཨ་ནི་འབྲས་སྤུངས་ལ་ཆོས་ཞུགས་བྱས་ཡིན། དེ་ནི་ན་ནིང་2021རེད་བ། དེའི་ལོ་མཇུག་དེ་ལ་ཨ་ནི་འཛིན་གྲྭ་མཐར་ཕྱིན་ཡིན། དེ་ནས་ང་ཚོ་2008ནས་བཟུང་སྟེ་ཨ་ནི་ཚན་རིག་རིགས་དེ་ནས་དབྱིན་ཇིའི་ནང་མཉམ་ཞུགས་བྱས་ནས་ཨ་ནི་ད་ལྟ་སྒོམ་དང་ཐུགས་དམ་ཉམས་ཞིབ་དེའི་ནང་ལ་ཨ་ནི་ལས་ཀ་ལས་དང་ལས་བཞིན་པ་ཡིན། ཞོར་དུ་ཨ་ནི་ནོར་གླིང་གི་དགོན་པ་ཆུང་ཆུང་ཅིག་ལ་ཨ་ནི་མཚན་ཉིད་འགྲོ་ཁྲིད་ནས་བསྡད་ཡོད། དེ་འདྲ་ཅིག་ཡིན། ལགས་སོ། ཐུགས་རྗེ་ཆེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཀོན་མཆོག་ཡིན། ཨ་ནི་ང་རང་འཚར་ལོངས་བྱེད་ས་རྡ་རམ་ས་ལ་ནས་ཡིན། ཨ་ནི་དེ་ང་རང་དབྱིངས་དེ་ཚན་རིག་ལ་ཡོད་ར། ཨ་ནི་མ་འོངས་པ་ཚན་རིག་ནང་ལོགས་ལ་ཉམས་ཞིབ་དང་འདི་བྱེད་ཀྱི་དམིགས་ཡུལ་དང་དེ་བསམ་བློ་འཁྱེར་བསྡད་ཡོད་ར། ནང་ད་ད་རང་ཐུགས་རྗེ་གནང་། ཚང་མ་ལ་སྐུ་ཁམས་བཟང་། ངའི་མིང་ལ་རིན་ཆེན་རྡོ་རྗེ་ཟེར་གྱི་ཡོད། ང་རང་ལོ་2000ལོ་ལ་ཡ་ཨ་ནི་བོད་ནས་འབྱོར་བ་ཡིན། དེ་ནས་རྡ་སྟེང་བོད་ཁྱིམ་དང་སྦེལ་ཀོབ་བོད་ཁྱིམ་ལ་སློབ་སྦྱོང་བྱས། དེ་ནས་སྦེང་ལོར་ལ་ལས་ཀ་བྱས་ཡིན། དེ་ནས་དགའ་ལྡན་བྱང་རྩེ་ལ་ཨ་ནི་ལོ་གསུམ་དམའ་རིམ་སློབ་གྲྭ་ལ་དགེ་རྒན་བྱས་གོ་སྐབས་རག་སོང་། དེ་ནས་ཟླ་བ་གཉིས་རིང་དཔེ་མཛོད་ཀྱི་ཟབ་སྦྱོང་ལ་མཉམ་ཞུགས་བྱས་གོ་སྐབས་རག་སོང་ལན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བཟོད་པ་བྱས། ནི་ང་རང་གཞིས་ཆགས་ལབ་ན་ནེ་ནི་ཏཱལ་ནས་ཡིན་ར། ཨ་ནི་མཐོ་སློབ་ལབ་ན་ང་ལྡི་ལི་ཡུ་ནི་ཝར་སི་ཊི་ནས་ལྟ་གྲུབ་སྦྱངས་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་དཔལ་ལྡན་བྱས་ར། ཨ་ནི་ཚང་མ་འདྲ་བོ་འདྲ་བོ་རེད། TCV མཐོ་སློབ་ནས་འཚར་ལོངས་བྱུང་། ད་ལྟ་སྒམ་རུ་དུ་བསྡད་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་མཚམས་ཆུང་། ཨ་ནི་ང་ཉེ་བའི་གཙུག་ལག་རབ་འབྱམས་པ་དེ་སྨན་སྦྱོར་རིག་པའི་སྒང་ལ་མའི་སོར་ནས་ཐོན་པ་ཡིན། འདི་རྗེས་ལ་བལ་ཡུལ་ལ་ལོ་གཅིག་དང་ཕྱེད་ཀ་ཙམ་ལས་ཀ་བྱས་ར་གོ་སྐབས་རག་སོང་། ཨ་ནི་ད་ལྟའི་ཆ་ལ་སྒེར་དོན་གྱི་དོན་དག་ལ་སྟོང་པ་དེ། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་མེ་ཏོག་ཡིན། ཨ་ནི་མའི་སོར་མཐོ་སློབ་ནས་ཨང་རྩིས་ཐོན་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་རྣམ་རྒྱལ་དབང་མོ་ཡིན། ཨ་ནི་ང་རང་གི་རིག་གནས་རབ་འབྱམས་དེ་ས་ཁམས་རིག་པ་སྒང་ལ་Delhi University Miranda House ནས་བྱས་ཡིན། ཨ་ནི་གཙུག་ལག་རབ་འབྱམས་དེ་Banaras Hindu University ནས། ཨ་ནི་དེ་གི་རྗེས་ལ་ལོ་གཅིག་དང་ཕྱེད་ཀ་རྒྱ་གར་མཐོ་སློབ་ཅིག་ལ་ལས་ཀ་བྱས་གོ་སྐབས་རག་བྱུང་། ཨ་ནི་དེ་གི་རྗེས་ལ་ལོ་གཅིག་ཞིག་ས་རཱ་ལ་ཟུར་སྦྱོང་བྱས་ཏེ་ཨ་ནི་དེ་ལས། སློབ་ཕྲུག་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་འདིའི་རྗེས་ལ་སྐུ་མགྲོན་གཙོ་བོ་མཆོག་ལ་ཨ་ནི་གསུང་བཤད་ཅིག་གནང་རོགས་གནང་ཞུ་ཡ་ཡིན་ལ། གངས་ཅན་ཞིང་གི་ཆོས་སྲིད་བྱ་བའི་གདུགས། འདེགས་པར་སྲི་ཞུར་གཏོགས་པའི་སྐྱེ་བོ་ཀུན། ལྷག་བསམ་རྣམ་དཔྱོད་དཔུང་བ་རབ་བརྟན་ཅིང་། སྐྱེ་ཀུན་ཕྱག་ན་པདྨོའི་རྗེས་སུ་ཞུགས། རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་གུས་ཕྱག་གྲངས་མེད་དང་བཅས། ད་རིང་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་ལ། ཟླ་གསུམ་རྩོམ་སྒྱུར་ཟབ་སྦྱོང་ཐེངས་15པའི་དབུ་འབྱེད་མཛད་སྒོར་ཕེབས་པའི་སྐྱབས་གནས་དགེ་འདུན་གྱི་སྡེ། བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་མཆོག་བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་གཙོས་པའི་སྡེ་ཚན་ཁག་གི་འགན་འཛིན་རྣམ་པ་དང་འབྲེལ་ཡོད་ལས་བྱེད་རྣམ་པ། དགེ་རྒན་རྣམ་པ། ཨ་ནི་ཟབ་སྦྱོང་ལ་དངོས་སུ་མཉམ་ཞུགས་གནང་མཁན་གྱི་གང་ལྟར་བོད་མི་རིགས་ཀྱི་སོན་རྩ་ན་གཞོན་རྣམ་པ་བཅས་ཚང་མ་ལ་གང་ལྟར་ཆོས་རིག་ལས་ཁུངས་ཀྱི་ཚབ་ཞུས་བྱས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངས་དམིགས་བསལ་འདི་འདྲའི་གལ་ཞུ་ཡ་མེད། ད་ཡིན་ནའང་གང་ལྟར་འདི་མཛད་སྒོ་ཅིག་འདི་མཛད་སྒོ་འདི་གལ་ཆེན་པོ་ཅིག་བརྩིས་བྱས་ནས་ཨ་ནི་ངས་ ད་རིང་གང་ལྟར་གསལ་བྱེད་མ་སྟོང་ཙམ་ཅིག་དོན་ཚན་བཞི་ཙམ་ཅིག་ཞུ་ན་བསམ་སོང་། འདི་ནང་ནས་དོན་ཚན་གཉིས་ཙམ་ཅིག་གང་ལྟར་སྤྱི་ཡོངས་ཀྱི་ང་རང་གི་ངོས་ནས་གལ་ཆེན་པོ་མཐོང་བ་ཅིག་དང་། ཨ་ནི་འཕྲོས་གཉིས་འདི་གང་ལྟར་ཟབ་སྦྱོང་དང་འབྲེལ་བྱས་ནས་དེ་འདྲ་ཞུ་ན་བསམ་སོང་། འདི་ཡིན་དུས་སྐབས་སུ་ད་ང་ཚོ་ད་རིང་གང་ལྟར་ཡང་གང་ལྟར་ཆ་རྐྱེན་འཛོམས་པོ་ཅིག་ཐོག་ནས་གང་ལྟར་ཁྲ་རོག་རོག་བྱས་ནས་ད་རིང་དེ་ཟབ་སྦྱོང་དབུ་འབྱེད་མཛད་སྒོ་འདི་འདྲ་འཛོམས་རྒྱུ་བསྡད་པའི་གནས་སྟངས་ཅིག་རེད། གཉིས་དུས་ནས་གང་ལྟར་འཛམ་གླིང་འདིའི་ནང་ལ་གང་ལྟར་སྐྱབས་བཅོལ་བ་གང་ལྟར་འབུམ་ཕྲག་མང་པོ་ཡོད་རེད། ད་མང་པོ་ཡོད་པའི་ནང་ནས་གང་ལྟར་བཙན་བྱོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་གང་ལྟར་བོད་མི་གི་གང་ལྟར་ང་བོད་པའི་སྐྱབས་བཅོལ་འདི་འདྲ་འདྲའི་ནང་ནས་མ་འདྲ་བ་ཡོང་ཡ་འདི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་གང་ལྟར་ཡོང་བསྡད་པ་ཅིག་དང་། ཨ་ནི་གཉིས་དུས་ནས་མི་རབས་རྒན་པ་རྣམས་ཀྱིས་དབུ་འོག་དཔུང་འདེགས་གནང་བ་ལ་བརྟེན་བྱས་ནས་གང་ལྟར་འདི་འདྲ་ཅིག་ཚགས་ཚུད་པོ་ཅིག་གང་ལྟར་མི་ཚང་མ་གིས་མིག་དཔེ་བཞག་འོས་པ་ཅིག་འདི་འདྲ་ཆགས་བསྡད་ཡོད་རེད། ཡིན་ནའང་གང་ལྟར་བཙན་བྱོལ་བ་ད་དུང་རེད། གང་ལྟར་བོད་ཀྱི་བདེན་མཐའ་གསལ་ཡོད་མ་རེད། ང་ཚོ་གང་ལྟར་ང་ཚོའི་གི་བོད་མི་མང་ཆེ་བ་འདི་ད་བོད་ནང་ལ་རྒྱ་དམར་གྱི་བཙན་བཟུང་འོག་ལ་གང་ལྟར་ལྷག་བསྡད་ཡོད་རེད། འདི་ལ་བརྟེན་བྱས་ནས་གང་ལྟར་ཅིག་ད་མི་ལོ་70་ལྷག་ཙམ་ཞིག་གི་རིང་ལ་རྒྱ་དམར་གཞུང་གིས་གང་ལྟར་འཇམ་རྩུབ་སྣ་ཚོགས་བྱས་ནས་ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཨ་ནི་ཁོར་ཡུག་ལ་སོགས་པ་གང་ལྟར་ཐབས་ཇུས་སྣ་ཚོགས་ཤིག་བཏང་བྱས་ནས་གང་ལྟར་རྩ་མེད་བཟོ་ཡས་ཀྱི་འབད་བརྩོན་བྱས་དང་བྱེད་མུས་རེད། གང་ལྟར་འདི་དངོས་ཡོད་ཆགས་བསྡད་ཡོད་རེད། འདི་ལ་བརྟེན་བྱས་ནས་ད་གང་ལྟར་བོད་ནང་ལ་ཛ་དྲག་ག་ཚོད་ཆགས་ཀྱི་ཡོད་དང་མེད་ལབ་ཡ་འདི་ད་དཔེར་ན་ང་རང་ཚོ་གང་ལྟར་2009་ནས་བཟུང་བྱས་ནས་ད་ཁ་སང་2022་སྤྱི་ཟླ་3་པའི་ཚེས་27་ཉིན་བར་གང་ལྟར་དགུང་ལོ་81་སོན་པ་དཔའ་བོ་བཀྲ་ཕུན་ལགས་བར་དུ་ང་ཚོས་ཤེས་རྟོགས་བྱུང་བ་དེ་རེད། ད་གང་ལྟར་ང་ཚོ་ཕྱི་ལ་ཤེས་རྟོགས་བྱུང་བ་ཨ་ནི་བོད་མི་སེར་སྐྱ་གང་ལྟར་རྒན་གཞོན་ཕོ་མོ་གང་ལྟར་ད་ཅིག་ཞིང་པ་ཡོད་རེད། འབྲོག་པ་ཡོད་རེད། གཞས་པ་ཡོད་རེད། ད་གང་ལྟར་བོད་མི་157་གྱིས་རང་ལུས་མེར་སྲེག་གང་ལྟར་བཏང་བྱས་ནས་གང་ལྟར་ཐབས་སྐྱོ་བའི་གནས་སྟངས་འདི་འདྲ་ཅིག་བྱས་ནས་ཨ་ནི་ད་བོད་ནང་ལ་རང་དབང་མི་འདུག་ཟེར་ནས་འབོད་སྒྲ་འདི་འདྲ་བསྒྲགས་དགོས་ཡ་གི་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད་ཟེར་ནས། ད་འདི་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད་བ། གང་ལྟར་འདི་འདྲ་ཞིག་ཆགས་བསྡད་ཡོད་རེད། འདི་ཡིན་དུས་སྐབས་སུ་ད་གང་ལྟར་ང་ཚོ་བཙན་བྱོལ་རང་དབང་ལུང་པའི་ནང་ལ་ཡོད་པའི་བོད་མི་ཚང་མའི་གི་གང་ལྟར་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལ་གང་ལྟར་བོད་ནང་གི་དངོས་ཡོད་གནས་སྟངས་འདི་འཛམ་བུ་གླིང་ལ་ངོ་སྤྲོད་བྱེད་ཡ་གི་འགན་ཡོད་རེད་བསམ་གྱི་འདུག་ཡོད་པ་ནང་བཞིན་གྱི་ད་མང་པོ་ཅིག་གནང་གི་ཡོད་རེད། ད་ཚང་མས་གི་གང་ལྟར་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། གང་ལྟར་ལུས་པོ་འདི་གང་ལྟར་བོད་མིའི་ཤ་ཁྲག་ཅིག་ལ་སྐྱེས་ཡོད་དུས་གང་ལྟར་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། ཨ་ནི་འདི་དང་མཉམ་དུ་ལ་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་དགོངས་གཞི་ཤེས་པའི་ཐོག་ནས་བཀའ་དྲིན་རྗེས་དྲན་ཞུ་ཡ་དང་། ཨ་ནི་ཁོང་གི་གང་ལྟར་བཀའ་སློབ་ཉམས་ལེན་གནང་ཡ། འདི་དེ་བཞིན་གྱི་ཨ་ནི་མི་རབས་གཞོན་པ་ལ་ངོ་སྤྲོད་བྱེད་ཡ། འདི་ཚོ་གང་ལྟར་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་པ་སོང་ཙང་། གང་ལྟར་ང་རང་ཚོ་གཙོ་བོ་ད་གང་ལྟར་དེང་སང་མི་ཅིག་སྤྱི་ཚོགས་དྲ་ལམ་གྱི་དུས་ཚོད་ཡིན་ལབ་ཀྱི་ཡོད་རེད་དེ། ད་གང་ལྟར་ང་ཚོ་གང་ལྟར་ཅིག་དོ་སྣང་བྱེད་དགོས་ས་འདི་ད་དཔེར་ན་དྲ་ཚིགས་dalailama.com། རྒྱལ་བ་རིན་པོ་ཆེ.com། tibet.net། བོད.asia སོགས་པ་གང་ལྟར་གཞུང་འབྲེལ་གྱི་དྲ་ཚིགས་འདི་ཚོ་ལ་དོ་སྣང་བྱས་བྱས་ནས་ཨ་ནི་ཅིག་སྐུ་མདུན་གྱི་མཛད་འཕྲིན་ཧ་གོ་ཡ་དང་། དེ་ནི་བོད་མི་རིགས་ལ་གང་ལྟར་འཕྲད་བསྡད་པའི་དངོས་ཡོད་ཀྱི་གནས་སྟངས་འདི་ཤེས་པའི་ཐོག་ནས་ཨ་ནི་འཛམ་བུ་གླིང་ལ་གང་ལྟར་ཅིག་ངོ་སྤྲོད་བྱེད་དགོས་ཡ། འོ་འདི་གང་ལྟར་དོན་གྱི་སྙིང་པོ་རེད་བསམ་གྱི་འདུག་ད་ངའི་དོན་ཚན་དང་པོ་འདི་ད་རིང་ང་ཚོ་དུས་ཚོད་ཞེ་དྲག་མེད་དུས་ཞེ་པོ་ཅིག་གང་ལྟར་ཞུ་ཡ་གྲ་སྒྲིག་ཟེར་གལ་ཆེ་མེད། ཨ་ནི་གཉིས་པ་འདི་གང་ལྟར་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་ད་ལྟ་དགེ་བཤེས་ལགས་ད་གིན་གོང་དུ་གསུངས་པ་གཞིར་བཟུང་རེད། གང་ལྟར་བོད་མི་50%་ལྷག་ཕྱི་རྒྱལ་དང་ད་ཁ་ཐོར་གཞིས་ཆགས་ནང་མེད་བྱས་ནས་གང་ལྟར་འཚོ་བ་རོལ་བསྡད་ཀྱི་ཡོད་རེད། འདི་ལ་བརྟེན་བྱས་ནས་ད་ན་གཞོན་ཚོ་གང་ལྟར་ཅིག་སློབ་གྲྭ་འགྲོ་ས་ཡིན་ན་རེད། ག་བ་ཡིན་ན་རེད། ད་རྒྱལ་ཁབ་ཡོད་མཁན་གྱི་མི་མཉམ་གང་ལྟར་སློབ་གྲྭ་ལ་འགྲོ་དགོས་དུས་ད་སོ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 ་གང་ལྟར་བཙན་བྱོལ་བ་ཅིག་ཡིན་བསམ་བྱས་ནས་སེམས་གང་ལྟར་ཞུམ་བྱས་ དེ་ག་རེ་ལབ་དགོས་ད་དེ་དགོས་ཡ་དེ་འདྲས་ཡོང་མ་སྲིད་པ་གང་ཡང་མ་རེད། འདི་ཡིན་དུས་སྐབས་སུ་རྩ་བའི་ང་ཚོ་བོད་པ་ཡིན་པའི་ཆ་ནས་གང་ལྟར་སྤོབས་པ་བྱེད་དགོས་ཡ་གི་རྒྱུ་མཚན་མང་པོ་ཡོད་རེད་དེ། ད་རིང་ངས་གང་ལྟར་ཅིག་གསལ་བྱེད་མ་གཏོང་ཙམ་གང་ལྟར་དོན་ཚན་བཞི་ཙམ་ཅིག་མདོར་བསྡུས་མདོར་བསྡུས་རེ་ཞུ། འདིའི་རྣམ་པ་ཚོ་གང་ལྟར་རྗེས་ལ་དོ་སྣང་བྱས་བྱས་ནས་ཞིབ་རྒྱས་གཟིགས་པ་ཡིན་ན་ཏན་ཏན་སྤོབས་པ་སྐྱེས་པ་ཆགས་ཀྱི་རེད་བསམ་གྱི་འདུག་ད་འདི་ནི་དང་པོ་འདི་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ལྟར་ང་ཚོའི་དབུ་ཁྲིད་རེད། འདི་གང་ལྟར་རྒྱལ་ཁབ་སུ་ལ་ཡང་སྤྱི་ཚོགས་གང་ལྟར་སུ་ལ་ཡིན་ན་འདི་འདྲའི་དབུ་ཁྲིད་ཡང་དག་པ་ཞིག་ཡོད་མ་རེད། འདི་ང་ཚོ་གང་ལྟར་འདི་འདྲའི་དབུ་ཁྲིད་ཅིག་ཡོད་བསམ་བྱས་ནས་དགའ་བ་སྒོམ་བྱས་ནས་སོ་སོ་སྤོབས་པ་བྱེད་དགོས་ཡ་ཞིག་རེད་བསམ་གྱི་འདུག་གཉིས་པ་འདི་ལ་གང་ལྟར་ང་ཚོ་ལ་ཆོས་དང་རིག་གཞུང་། ང་ཚོའི་ཆོས་དང་རིག་གཞུང་རྩ་བའི་གང་ལྟར་ལོ་རྒྱུས་ལྡན་པ་རྙིང་པ་རེད་དེ། དེང་སང་གི་དུས་ཚོད་ལ་འབྲེལ་བ་ཡོད་པ་ཙམ་དུ་མ་ཟད། དགོས་མཁོ་ཡང་ཆེན་པོ་ཅིག་གང་ལྟར་ཆགས་བསྡད་པའི་གནས་སྟངས་འདི་འདྲས་ཅིག་ཆགས་ཀྱི་ཡོད་རེད། འདི་ཡིན་དུས་སྐབས་སུ་གང་ལྟར་ང་ཚོ་ལ་ཆོས་དང་རིག་གཞུང་འདི་འདྲས་ཤིག་ཡོད་བསམ་བྱས་ནས་སོ་སོ་སྤོབས་པ་བྱེད་དགོས་རེད་བསམ་གྱི་འདུག་གསུམ་པ་དེ་ལ་གཞིས་བཞུགས་བོད་མི་གི་གང་ལྟར་ཞུམ་པ་མེད་པའི་སྙིང་སྟོབས་དེ་རེད། ད་གང་ལྟར་ད་ད་ལྟ་ངས་གོང་དུ་ཞུས་པའི་དཔེ་མཚོན་འདི་ཆུང་ཆུང་རེད། གང་ལྟར་འདི་འདྲ་གང་ལྟར་ད་ལྟ་བར་དུ་མི་ལོ་70་ལྷག་ལ་གང་ལྟར་སྙིང་སྟོབས་འདི་འདྲ་ཞིག་སྟོན་བྱས་ནས་གང་ལྟར་བཞུགས་བསྡད་ཡོད་རེད། འདི་ཡི་གང་ལྟར་ང་རང་ཚོ་ད་དོ་སྣང་ནམ་རྒྱུན་གནང་བསྡད་མཁན་ཡིན་ན་ད་ཁོ་འགྲིག་གི་འདུག་བ། དེ་མེད་ན་གང་ལྟར་འདི་ཡང་གང་ལྟར་སློབ་སྦྱོང་བྱེད་དགོས་ཡ་གི་གཞི་རྩ་གཅིག་རེད་བསམ་གྱི་འདུག་འདི་ཧ་གོ་བ་ཡིན་ན་ཏན་ཏན་སྤོབས་པ་ཅིག་སྐྱེ་གི་རེད་བསམ་གྱི་འདུག་ཨ་ནི་བཞི་པ་དེ་ད་བོད་མིའི་སྒྲིག་འཛུགས་ཞུས་པ་ཡིན་ན་འདྲ་བྱུང་། ང་རང་ཚོ་བཙན་བྱོལ་བོད་གཞུང་འདི་གང་ལྟར་གང་ཟག་གི་དབང་སྒྱུར་མེད་པ་ཁྲིམས་ཀྱི་དབང་སྒྱུར་ཡོང་ཡ་དང་། གང་ལྟར་བཙན་བྱོལ་གྱི་སྤྱི་ཚོགས་འདི་བོད་ཀྱི་བདེན་མཐའ་མ་གསལ་གྱི་བར་དུ་གང་ལྟར་ཅིག་བོད་ཀྱི་འཐབ་རྩོད་འདི་ལྷག་ཡ་གི་ཆེད་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆེད་འཛུགས་གནང་བ་ཞིག་གང་ལྟར་སྒྲིག་འཛུགས་འདི་འདྲའི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡང་གང་ལྟར་བཙན་བྱོལ་སྤྱི་ཚོགས་གཞན་པ་ཚོ་ལ་འདི་འདྲས་ཀྱི་གང་ལྟར་གཞུང་ཚགས་ཚུད་པོ་ཞིག་གང་ལྟར་མེད་བསྡད་པ་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་ཡང་གང་ལྟར་ང་ཚོ་གང་ལྟར་ཅིག་ངོམ་སུ་ཆོག་པ་སྤོབས་པ་བྱེད་དགོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ད་འདི་གི་དམིགས་ཡུལ་གཙོ་བོ་གཉིས་དེ་དང་པོ་བོད་ཀྱི་བདེན་མཐའ་གསལ་ཡ་དང་། གཉིས་པ་དེ་གང་ལྟར་བཙན་བྱོལ་ནང་གི་བོད་མིའི་གི་བདེ་དོན་རེད། ཤེས་ཡོན་རེད། འཕྲོད་བསྟེན་ལ་སོགས་པ་གང་ལྟར་གཟིགས་སྐྱོང་གནང་ཡ། འོ་འདི་འདྲ་བྱས་ཀྱིན་དོན་ཚན་བཞི་ད་ངས་རོབ་རོབ་མ་གཞི་གང་ལྟར་ཞུས་མེད། རྣམ་པ་ཚོ་གང་ལྟར་དོ་སྣང་བྱས་ཀྱིན་གཟིགས་རོགས་བྱས། གོང་དུ་ངས་དྲ་ཚིགས་ཁ་ཤས་ཞུས་ཡིན། ད་འདི་ཚོ་བརྒྱུད་ཀྱིན་གཟིགས་པས་ན་ཨ་ནི་དངོས་ཡོད་གནས་སྟངས་ཕྱི་གསལ་ནང་གསལ་ཆགས་འགྲོ་གི་རེད། འདི་དེ་གང་ལྟར་སྤྱི་ཡོངས་ཀྱི་ངས་ད་ལྟ་དོན་ཚན་གཉིས་ཞུ་ཡ་དེ་ཡིན། ད་དོན་ཚན་གསུམ་པ་འདི་ད་ད་རིང་རྣམ་པ་ཚོ་གང་ལྟར་རྩོམ་སྒྱུར་གྱི་ཟབ་སྦྱོང་ལ་ཕེབས་བསྡད་པ་ཞིག་རེད། ད་རྩོམ་སྒྱུར་འདི་རྩོམ་འདི་གང་ལྟར་གཅིག་མཚུངས་དང་ཚད་ལྡན་ཡོང་དགོས་ཡ་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྐབས་སུ་ད་གང་ལྟར་བོད་མི་རིགས་ལ་རྩོམ་སྒྱུར་འདི་གང་ལྟར་ཅིག་གསར་པ་དེ་འདྲ་གལ་ཆགས་ཀྱི་ཡོད་མ་རེད། གང་ལྟར་དུས་རབས་བདུན་པའི་ནང་ལ་ཐུ་མི་སམ་བྷོ་ཊ་གང་ལྟར་བོད་ལ་ཡི་གེ་གསར་གཏོད་གནང་ནས་བྱས་བྱས་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ནས་ད་ལྟ་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དང་རྒྱ་གར་གྱི་ཨ་ནི་ཅིག་པཎྜི་ཏ་རྣམ་པས་མཛད་པའི་བསྟན་བཅོས་བཀའ་བསྟན་གང་ལྟར་བརྒྱ་ཕྲག་མང་པོ་གང་ལྟར་བོད་ནང་ལ་གང་ལྟར་བསྒྱུར་བྱས་ནས་ད་ལྟ་ང་ཚོ་ངོམ་བསྡད་ཀྱི་རིག་གཞུང་འདི་ད་འདི་དུས་གང་ལྟར་བསྒྱུར་ནས་ཡོང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་འདི་གང་ལྟར་ཅིག་ད་ལྟ་ཡིན་ནའང་གང་ལྟར་ཅིག་བོད་སྐད་ནང་བཞུགས་ཡོད་པའི་ད་ལྟ་བཀའ་བསྟན་འདི་ཚོ་སྔས་མ་བསྒྱུར་གྱི་ཁུངས་གང་ལྟར་ལེགས་སྦྱར་ཡིན་པ་ཡིན་ན་འདྲ་བྱུང་། ཨ་ནི་པཱ་ལི་ཡིན་པ་ཡིན་ན་འདྲ་བྱུང་། དེ་ལ་ཕར་བསྒྱུར་ག་འགྲོ་བས་ན་གང་ལྟར་སྒྲ་ཡི་ཟུར་ཙམ་ཅིག་ཡང་མ་ཉམས་པ་བྱས་ཏེ་ནི་ཆ་ཚང་བ་ཅིག་བསྒྱུར་ཐུབ་ཡ། དེ་འདྲ་ཡོང་གི་ཡོད་པ་རེད། ད་འདི་ཡོང་ཡ་འདི་གང་ལྟར་དེ་དུས་ཀྱི་འགྱུར་དེ་སྤུས་དག་པོ་ཡོད་པ་ཅིག་སྟོན་བསྡད་ཀྱི་ཡོད་རེད། གཉིས་དུས་ནི་གང་ལྟར་དེའི་སྐབས་ཀྱི་བོད་ཀྱི་མཁས་པ་ཚོ་གི་གང་ལྟར་སྤུས་ཚད་ཅིག་སྟོན་བསྡད་ཀྱི་ཡོད་རེད། གཉིས་པ་དེ་ད་ནང་དོན་གདམ་ཡ་དེ་རེད་བ། ད་འགྱུར་དེ་གི་ནང་དོན་དེ་གང་ལྟར་ད་བོད་ཀྱི་ཆོས་དང་རིག་གཞུང་ད་ལྟ་ང་ཚོ་གང་ལྟར་ཅིག་ངོམ་བསྡད་ཡ་གི་ནང་དོན་འདི་ཨ་ནི་དེ་དུས་ཀྱི་གང་ལྟར་འགྱུར་བསྡད་ཀྱོག་གང་ལྟར་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་སྐབས་སུ་ད། དེའི་འགྱུར་འདི་ཨ་ནི་དེང་སང་འཛམ་བུ་གླིང་གི་ནང་ལ་གང་ལྟར་ཅིག་ང་ཚོ་ངོམས་སུ་ཆོག་པའི་ཆོས་དང་རིག་གཞུང་ལ་ཡ་ཅིག་ཆགས་བསྡད་ཀྱི་འདུག་འདི་གང་ལྟར་དེ་དུས་ཀྱི་འགྱུར་སྤུས་དག་པོ་འགྱུར་གང་ལྟར་འགྱུར་ཡ་གི་གང་ལྟར་ཅིག་ཚིག་དང་ཨ་ནི་དོན་དང་གང་ཅིའི་ཐོག་ནས་གང་ལྟར་ཅིག་ཚད་ལྡན་གྱུར་པ་ལ་བརྟེན་བྱས་ནས་ཨ་ནི་ད་ལྟ་ཡིན་ན་ང་ཚོ་ངོམས་ཆོག་པ་དེ་འདྲ་ཆགས་ཀྱི་ཡོད་རེད། ད་གཉིས་དུས་ནི་ད་གང་ལྟར་ཅིག་དེང་སང་གི་དུས་ཚོད་ལ་ང་ཚོ་ད་གང་ལྟར་དེང་དུས་ཀྱི་ཤེས་རིག་ཤེས་ཡོན་གང་ལྟར་རིག་པ་མང་པོ་ཅིག་གང་ལྟར་བོད་ཡིག་དང་བོད་ཀྱི་སྐད་དང་ཡི་གེ་ནང་མེད་པ་མང་པོ་ཅིག་གང་ལྟར་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་གང་ལྟར་བོད་མི་རིགས་འདི་དེང་གི་དུས་སུ་གང་ལྟར་རྗེས་ལུས་མ་ཐེབས་པ་ ཅིག་ལས་དགོས་ཡ་གང་ལྟར་རྗེས་ལུས་མ་ཐེབས་པ་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་ན། ཨ་ནི་ད་གང་ལྟར་འདི་ཚོ་དེང་དུས་ཀྱི་རིག་པ་འདི་ཚོ་ང་ཚོ་བོད་ཀྱི་ཡི་གེའི་ནང་ལ་གང་ལྟར་ཛ་དྲག་གི་བསྒྱུར་དགོས་ཡ་དང་། ཨ་ནི་དེ་ཡང་གང་ལྟར་ཚད་ལྡན་ཉན་འདོད་སོགས་མེད་པ། གང་ཉན་འདོད་བྱེད་ཅིག་གི་གང་ལྟར་སློབ་ཚན་གཅིག་གི་སྒང་ལ་ཕར་ནས་བསྒྱུར་ཚུར་ནས་བསྒྱུར་བྱས་པ་ཡིན་ན་ཨ་ནི་ཁོ་དུས་ཚོད་འཕྲོ་བརླག་མི་འཕྲོ་བརླག་གང་ལྟར་དཔལ་འབྱོར་འཕྲོ་བརླག་ཚང་མ་འཕྲོ་བརླག་རེད་པ། གང་ལྟར་ཉན་འདོད་མེད་པའི་ཐོག་ནས་གང་ལྟར་ནང་འདྲེན་བྱེད་དགོས་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་མཐོང་གི་འདུག་ཉེ་དུས་ནས་ད་ང་ཚོ་གང་ལྟར་རྩོམ་སྒྱུར་གནང་མཁན་ཚོ་གིས་གང་ལྟར་བོད་ཀྱི་ཐ་སྙད་རྙིང་པ་ཡོད་པ་ཡིན་ན་ཐ་སྙད་རྙིང་པ་དེ་མུ་མཐུད་ནས་བེད་སྤྱོད་གནང་དགོས་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ། ཨ་ནི་ཐ་སྙད་གསར་པ་ཅིག་གང་ཚོ་བཟོས་པ་ཡིན་ན་བྱུང་ན་གང་ལྟར་བོད་ཕྱི་ནང་གཉིས་ཆ་ནང་ལ་གང་ལྟར་གཅིག་མཚུངས་ཡོང་དགོས་ཡ་གལ་ཆེན་པོ་རེད་དེ། དེ་མ་བྱུང་བ་ཡིན་ན་གང་ལྟར་བཙན་བྱོལ་ནང་ལ་གང་ལྟར་ཚང་མ་གཅིག་མཚུངས་ཡོང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ཞེས་ནས་གང་ལྟར་འདི་ང་རང་གིས་གལ་ཆེན་པོ་མཐོང་བ་དེ་དེ་འདྲ་བྱས་ནས་ད་རིང་ཅིག་ཞུས་བཞག་ཡིན། ད་དེ་ནས་རྣམ་པ་ཚོ་ད་རིང་ཕལ་ཆེར་30་ཡོད་བསམ་སོང་། རྣམ་པ་ཚོ་གང་ལྟར་འདི་འདྲ་བྱས་ནས་ཟབ་སྦྱོང་ལ་མཉམ་ཞུགས་གནང་གི་ཡོད་རེད། ད་གང་ལྟར་ང་རང་གི་ངོས་ནས་འདི་འདྲ་བལྟས་པ་ཡིན་ན་འདི་གོ་སྐབས་འདི་དཔེ་མ་སྲིད་བཟང་པོ་ཅིག་མཐོང་གི་འདུག་འདི་ཡིན་དུས་སྐབས་སུ་རྣམ་པ་ཚོ་གང་ལྟར་གོ་སྐབས་བཟང་པོ་འདི་བཟང་པོ་ཡིན་པ་ཧ་གོ་བའི་ཐོག་ནས་དུས་ཚོད་ཆུད་ཟོས་སུ་མ་བཏང་བ་གང་ལྟར་ཅིག་དམ་འཛིན་གནང་བྱས་ནས་ད་ཉི་མ་གཅིག་ལ་ཚིག་གཅིག་མ་ཤེས་མེད་ན་གང་ལྟར་སྦྱང་དགོས་ཡ་འདི་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཨ་ནི་རྣམ་པ་ཚོ་གང་ལྟར་འདི་ཟབ་སྦྱོང་མཉམ་ཞུགས་བྱེད་དགོས་ཡ་གི་སོ་སོ་དམིགས་ཡུལ་ཞིག་ཡོང་གི་རེད་བ། འོ་འདི་གང་ལྟར་དམིགས་ཡུལ་འདི་འགྲུབ་ཡ་གི་ཆེད་དུ་གང་ལྟར་ཉིན་ད་90་པ་ཆགས་ཀྱི་རེད་བ། ད་གང་ཟླ་བ་གསུམ་ལབ་དུས་འདི་བར་དུ་གང་ལྟར་མ་བརྗེད་པ་བྱས་བྱས་ནས་གང་ལྟར་ཧུར་བརྩོན་གནང་རོགས་བྱས་ཞེས་ནས་ཞུ་ཡ་ཡིན། ད་འདི་འདྲས་ཅིག་གནང་བ་ཡིན་ན་གང་ལྟར་ད་ཅིག་བོད་ཀྱི་དཔེ་མཛོད་ཁང་ནས་ད་ལྟ་བར་དུ་གང་ལྟར་ཅིག་ཟབ་སྦྱོང་ཐེངས་14་གོ་སྒྲིག་ཞུས་ཚར་བ་རེད། ད་རིང་15་པ་དེ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་མི་གང་ལྟར་བོད་མི་ན་གཞོན་400་ལྷག་ཞིག་གང་ལྟར་འདི་ཟབ་སྦྱོང་འདི་མཉམ་ཞུགས་གནང་བྱས་ནས་གང་ལྟར་ཕན་ཐོགས་བྱུང་བའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་འདི་ནང་བཞིན་གྱི་རྣམ་པ་ཚོའི་ངོས་ནས་གང་ལྟར་བོད་ཀྱི་དཔེ་མཛོད་ཁང་གི་སྐུ་ལས་བསྐྱོན་པ་གཞིར་བཟུང་རྣམ་པ་ཚོ་ཡིན་ན་གང་ལྟར་ཅིག་སོ་སོ་ད་དེ་ནི་དོན་འགྲུབ་འདུག་ཨ་ནི་འདོད་པ་ཁེངས་པ་བྱས་ནས་འོ་ཟླ་བ་གསུམ་འདི་ད་ངས་དངོས་གནས་བེད་སྤྱོད་ཡག་པོ་བཏང་ཡིན་ཨ་བསམ་པ་ཅིག་གང་ལྟར་འདི་འདྲས་ཤིག་ཡོང་ཡ་གི་འབད་བརྩོན་གནང་རོགས་བྱས་ཞེས་ནས་ཨ་ནི་འབོད་སྐུལ་ཞུ་ཡ་དང་། ཨ་ནི་ཟབ་སྦྱོང་གི་རིང་ལ་རྣམ་པ་ཚོ་གང་ལྟར་སྐུ་གཟུགས་བདེ་པོ་བྱས་ནས་ཨ་ནི་ཅིག་ལམ་ལྷོང་ཡོང་ཡ་གི་རེ་བ་དང་སྨོན་འདུན་ཞུ་གི་ཡིན། དེ་ནི་མཐའ་དོན་དེ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཆོས་བརྒྱུད་རིས་སུ་མ་ཆད་པའི་དབུ་ཁྲིད་དང་བསྟན་བདག་བླ་ཆེན་རྣམ་པས་དབུས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ན་སུ་བཞུགས་རྣམས་སྐུ་ཚེ་ཡུན་དུ་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་ནས་གཞིས་བྱེས་བོད་མི་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་བཅས་ཐུགས་རྗེ་ཆེ་གནང་། སྐུ་མགྲོན་གཙོ་བོ་མཆོག་ལ་བཀའ་དྲིན་ཆེ་ཞུ་ཡི་ཡིན། ཨ་ནི་མཐའ་དོན་འདི་ལ་སྐུ་མགྲོན་གཙོ་བོ་མཆོག་ཨ་ནི་གཞུང་དོན་ལས་ཁུངས་ཀྱི་ཕྱག་ལས་མང་པོ་ཡོད་བཞིན་དུ་ཨ་ནི་འདི་ལ་རྩོམ་སྒྱུར་ཟབ་སྦྱོང་གི་དབུ་འབྱེད་མཛད་སྒོ་གལ་ཆེན་པོ་བརྩིས་བྱས་ནས་འདི་ལ་ཕེབས་པ་དང་ཨ་ནི་ད་ནང་བཞིན་བཀའ་སློབ་ཟབ་རྒྱས་གནང་བ་དེ་ལ་ང་ཚོ་རྩོམ་སྒྱུར་ཟབ་སྦྱོང་གོ་སྒྲིག་ཞུ་མཁན་ངོས་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་ད་ནང་བཞིན་དཔེ་མཛོད་སྤྱི་ཁྱབ་འགན་འཛིན་མཆོག་ནས་ཨ་ནི་ཟབ་སྦྱོང་འདི་ཚགས་ཚུད་པོ་ཡོང་རྒྱུ་ལ་ཨ་ནི་དུས་རྒྱུན་དུ་བཀའ་སློབ་ལམ་སྟོན་དང་ད་ནང་བཞིན་ཕྱོགས་ཡོངས་ནས་ཐུགས་ཁུར་ཆེན་པོ་བཞེས་ནས་བཞེས་གནང་བ་དེ་ལ་ཨ་ནི་རྩོམ་སྒྱུར་ཟབ་སྦྱོང་གོ་སྒྲིག་ཞུ་མཁན་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ནང་བཞིན་རྩོམ་སྒྱུར་ཟབ་སྦྱོང་སློབ་ཁྲིད་དངོས་སུ་སློབ་ཁྲིད་གནང་མཁན་དགེ་རྒན་རྣམ་པ་ཚོ་ལ་ཡང་ཨ་ནི་བཀའ་དྲིན་ཆེ་ཞུ་ཡས་ཡིན། དགེ་རྒན་རྣམ་པ་མེད་ན་ཟབ་སྦྱོང་ཡོང་གི་མ་རེད་བ་ལ། ད་ནང་བཞིན་ཨ་ནི་ཟབ་སྦྱོང་ནང་ཕེབས་མཁན་སློབ་ཕྲུག་རྣམ་པ་ཚོ་ལ་ཡང་བཀའ་དྲིན་ཆེ་ཞུ་ཡས་ཡིན། དེ་བཞིན་ཨ་ནི་དཔེ་མཛོད་ལས་བྱེད་ཟབ་སྦྱོང་ལ་གོ་སྒྲིག་ལ་རོགས་རམ་གནང་མཁན་མང་པོ་བྱུང་སོང་། འདི་ཚང་མ་ལ་ངས་མིང་རེ་རེ་སྨོས་མ་དགོས་པ་བྱས་ནས་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན།